དེ་ཡིན་དུས་རྗེས་མ་རེད་གོ་མ་འོངས་པ་ལ་དེ་ཁྱོད་རང་ཚོ་དེ་ནི་བོད་ཀྱི་གསོ་བ་རིག་པ་གི་དེ་ནས་རེ་བའི་མིག་གི་གྱེན་དུ་བལྟས་ས་དེ་ལོ་ཆུང་བ་དེ་ཚོ་ལ་ལྟ་དགོས་རེད། དེ་ཁྱོད་རང་ཚོ་གི་དེ་གསོ་བ་རིག་པ་གི་བསྟན་པ་དེ་དེ་འཛིན་ཐུབ་ཀྱི་འདུག་མི་འདུག་ད། བོད་མི་མང་གི་དེ་རེད། དེ་རྒྱལ་ཁབ་རེད། མི་རིགས་རེད། དེ་ཚོ་གི་དེ་ཁྱོད་རང་ཚོ་ལ་རེ་དགོས་པ་ཁེལ་གི་རེད། དེ་ཁྱོད་རང་ཚོ་གི་རེ་བ་དེ་འགྲུབ་ཐུབ་ཀྱི་འདུག་མི་འདུག་ད་དེ་ཁྱོད་རང་ཚོ་གི་དཀའ་སྤྱད་འབད་བརྩོན་བྱེད་ཐུབ་མིན་དང་དེ་དཔྱིས་ཕྱིན་པ་དེ་རྟོགས་ཐུབ་མིན་ད་དེ་ལ་རག་ལས་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ལ་བལྟས་ཚེ་བློ་འཛིན་འདྲ་པོ་ད་ལྟ་ཁོ་ནས་བྱེད། འོ་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་མགོ་ཡ་གིན་གསུངས་འདུག་བ། རིག་པ་དཔེ་ཐོག་ལུས་པས་ལག་ལེན་དཀའ། མ་བྱུང་སྨན་ཆར་ཐོགས་པས་ནད་པ་ལོ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་ཀུན། འདི་འདྲའི་དོན་དུ་འགྱུར་སྙམ་འབད་པས་འགོད་ཟེར། འོ་གསུངས་ཡོད་བ། འོ་དེ་ལྟ་བུ་གྱི་རིག་པ་དཔེ་ཐོག་མ་ལུས་པ་དེ་ད་ལྟ་བྱེད་དགོས། རིག་པ་དཔེ་ཆ་ཐོག་ལ་ལུས་སོང་དེ་ནས་ནད་ཐོག་ལ་ལག་ལེན་བྱེད་ཐུབ་མ་རེད། འོ་དེ་འདྲ་ཡིན་དུས་ལོ་ཆུང་བ་ཚོ་གིས་ད་ད་ལྟ་ནས་འགོ་བཙུགས་ནས་ད་གཟབ་གཟབ་བྱེད་དགོས་འདུག་ག་འོ། དེ་ཚོ་ཕྱི་དྲགས་འདུག་ད་ལྟ་ངའི་བསམ་སྟངས་ཕྱི་དྲགས་འདུག་ད་ཕྱི་དྲགས་འདུག་དེ་ཕྱི་དྲགས་སོང་ད་འགྱོད་པ་བྱེད་ཡ་ཡོད་མ་རེད། ད་ད་ལྟ་ནས་འགོ་བཙུགས་ནས་ད་ལྟ་རྒྱལ་ཁབ་ཀྱི་གོ་སྐབས་ཡག་པོ་འདི་འདྲ་ཞིག་སྤྲད་འདུག་འོ་དེ་འདྲ་ཡིན་དུས་དེ་ཚང་མ་ཐམས་ཅད་ད་ད་ལྟ་ནས་འགོ་བཙུགས་ནས་དགོང་མོ་རེ་དགོང་དེ་ཆུ་ཚོད་དེ་ནས་དུས་རྒྱུན་དེ་ཆུ་ཚོད་8་ཉལ་ཡོད་ན་ད་ལྟ་ནས་འགོ་བཙུགས་ནས་དེ་ནས་ཆུ་ཚོད་6་ཙམ་5་ཙམ་དེ་འདྲའི་རྗེས་ལ་མི་ཉལ་ནས་ད་འབད་བརྩོན་མ་བྱས་ན་དེ་ནས་ཤོར་འགྲོ་གི་རེད་ད། འོ་དེ་འདྲ་ཡིན་དུས་ཚང་མ་ཐམས་ཅད་ཀྱིས་དེ་འབད་བརྩོན་བྱེད་དགོས་འདུག་རྗེས་མ་རེ་བོད་མི་མང་དང་དེ་རྒྱལ་ཁབ་རེད་དུས་ཁྱོད་རང་ཚོ་ལ་རེ་བ་བྱེད་ཡོད་རེད། རེ་བ་དེ་འགྲུབ་དགོས་ཡོད་ན། ཨ་ནི་ཁྱོད་ཚོ་གི་ད་ལྟ་གོང་ནས་བོད་ཀྱི་གསོ་བ་རིག་པ་གི་ཤེས་བྱ་ཡོན་ཏན་དེ་ཚོ་ཐམས་ཅད་དེ་དེ་ནས་ཁོང་དུ་ཆུད་པ་ཞིག་བྱེད་མ་ཐུབ་པ་ཡིན་ན་ད་དེ་ནས་རྗེས་ལ་རེ་བ་དེ་སྟོང་པ་ཆགས་པ་རེད། དེ་འདྲ་ཡིན་དུས་ཚང་མ་ཐམས་ཅད་འབད་བརྩོན་བྱེད་རོགས་ཟེར། ད་ཡང་ནས་ཡང་དུ་དེ་ནས་ཁ་སང་ནས་ཞུས་ཡོད། ད་དེ་ལྟ་བ་ཅིག་མ་ཡོང་ན་ད་ཡོང་ས་མ་རེད་ལ། ད་དེ་རིང་ང་རང་ཚོ་དོ་སྣང་ཕྱོགས་གཅིག་ཏུ་འཛོམས། ངས་ཁྱེད་རྣམ་པར་ཅིག་དེ་རེ་བ་ཞུ་ཡ་དེ་ནས་མང་ཆེ་ས་རེ་བ་ཞུ་ཡ་ཅིག་འོ་དེ་ཚང་མ་ཐམས་ཅད་ཀྱིས་དེ་འདྲའི་བྱེད་རོགས་བྱེད། འོ་དེ་འདྲ་ཡིན་དུས་དེ་ནས་ད་ལྟ་དེ་དྭངས་སྙིགས་མ་ཕྱེད། དྭངས་སྙིགས་མ་ཕྱེད་ཆུ་རྒྱུས་རྩ། བཀག་པའི་དྲི་ཆུ་རྩ་བུམ་ཆེན། ཆུ་ཡི་ནང་ཆུ་ནི་ནང་དུ་སྨིན་ནས་འཛག་ཟེར། དབྱེ་བ་ཚ་ཆུ་གྲང་ཆུ་གཉིས། དེ་བ་ཕྱི་ནང་བར་དུ་སོང་ཟེར། དེ་ཕྱི་ཆུ་དང་བར་ཆུ་དང་ནང་ཆུ་གསུམ་བཅས། ཞེས་དང་། གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་དགོས་པ་ཀུན་འབྱུང་ལས། དམུ་ཆུ་དམུ་རྫིང་ཞེས་ཀྱང་འབྱུང་ཟེར། ངེས་ཚིག་གོང་གི་གནས་གསུམ་དུ་ཟེར། ད་དམུ་ཆུ་ཞེས་བཏགས་པའི་ངེས་ཚིག་དེ་ནི་ཕྱི་ཆུ་དང་ནང་ཆུ་བར་ཆུ། འོ་དེ་རྐྱེན་གྱིས་ལུས་ཟུངས་ཆུས་བསྣུབས་པས་ཟེར། དུས་དོན་ཟས་སྤྱོད། ད་ལྟ་དེ་འདྲ་གི་རྐྱེན་གྱིས་ལུས་ཟུངས་ཆུས་བསྣུབས་པས་ཟེར། ད་དམུ་ཟེར་རྒྱུ་དེ་ད་ད་ལྟ་གོང་དུ་ཞུས་པ་ལྟ་བུ། འོ་རྫ་གསར་གྱི་ནང་དུ་ཆུ་བླུགས་ནས་མར་དེ་ནས་དངོས་ནས་འབྱུང་བ་ལྟ་བུ་དེ་འདྲ་གི་ལུས་ཟུངས་དེ་ཆུ་དེ་བསྣུབས་པས་དམུ་ཆུ་ཞེས་གྲགས་གསོ་བ་དཀའ་ཟེར། འོ་དེ་འདྲ་བ་ཅིག་གསུངས་འདུག་ད་འདི་གཉིས་དེ་དེ་ནས་དམུ་ཆུ་ཟེར་གྱི་དེ་ངེས་ཚིག་དེ་འདྲ་བ་ཅིག་གསུངས་འདུག་ད་སྟག་ཚང་ལོ་ཙཱ་ཤེས་རབ་རིན་ཆེན་གྱིས་དེ་ནས་བརྡ་དོན་གསལ་བྱེད། དེ་ནས་དོན་གྱི་བཞིན་རས་གསལ་བའི་མེ་ལོང་ཟེར་གྱི་དེ་ནང་ལ། ནད་བདག་དམུ་ཡིས་གཏོང་བ་ཡི། དོན་སྣོད་ཕྱི་ནང་ཀུན་ཁྱབ་པའི། གདུག་པ་ཅན་གྱི་ཆུ་ནད་ལ། དམུ་ཆུ་ཞེས་སུ་གྲགས་པ་ཡིན་ཟེར། ད་འདི་གཉིས་ཏོག་ཙམ་མ་འདྲ་བ། སྔ་མ་གཉིས་ཀས་དེ་ནས་ནད་ཀྱི་བྱུང་ཚུལ་ལ་ལྟོས་ནས་མིང་བཏགས་པ་ཡིན་འདོད་པ་དང་། ཕྱི་མ་དེ་གིས་དེ་ནས་དོན་ལ་བཞག་ནས་བཏགས་པ་ཡིན་པ་དེ་འདྲ་བ་ཅིག་གཉིས་འདུག་འདུག་དེ་ཡི་གོང་མ་དེ་གཡུ་ཐོག་བུ་སྟོན་མ་གི་གསུང་དེ་ཚོ་ལྟ་ན་ད་རུང་ཡག་པ་འདྲ་བ་ཅིག་ང་རང་གིས་དེ་འདྲ་བ་ཅིག་མཐོང་ཡོང་འདུག་དམུ་ཟེར། དམུ་ཟེར་གྱི་དེ་ད་དམུ་ཟེར་བྱེད་སྒྲ་ཅིག་བཞག་དགོས་འདི། ཆུ་ནི་ནང་དུ་སྨིན་ནས་འཛག་ཟེར། ཆུ་ཅུང་ཟད་ཟད་ལ་མར་བབས་མ་ཐུབ་པ་བྱེད་པ། དེ་ཅིག་ལ་གོ་ན་དེ་ཡག་པོ་དཔེ་མི་སྲིད་པ་འདུག་བ། ད་འདི་ཕྱི་མ་དེ་སྟག་ཚང་ལོ་ཙཱ་གི་གསུང་རེད། དེ་ནི་ནད་བདག་དམུ་ཡིས་གཏོང་བ་ལས། དོན་སྣོད་ཕྱི་ནང་ཀུན་ཁྱབ་པའི། གདུག་པ་ཅན་གྱི་ཆུ་ནད་ལ། དམུ་ཆུ་ཞེས་སུ་གྲགས་པ་ཡིན་ཟེར། འོ་ད་འདི་ད་མཁས་པའི་གསུང་རེད། ད་འདི་འདི་ཡིན་དུས་འདི་འདི་དང་འདི་ཟེར་རྒྱུ་ཡོད་ཀྱི་མ་རེད་དེ། ད་གཡུ་ཐོག་པའི་གསུང་དེ་རྩེ་རྒྱལ་བ་འཛིན་ན་ད་རུང་དེ་དེ་ཚེ་དོན་དང་སྦྱར་ན་ཀྱི་ཡག་ཆེ་བ་འདྲ་པོ་ཅིག་དེ་འདྲའི་མཐོང་འདུག་འོ་དེ་འདྲ་ཡིན་དུས་ད་དེ་ནས་བད་ཀན་བཤལ་བ་འོག་ཏུ་འགྱུར་ཏེ་དེ་སྨོས་ཀྱང་འགྱུར་རོ། བད་ཀན་བཤལ་བ་འོག་ཏུ་འགྱུར་རོ། དེ་སྨོས་ཀྱང་འགྱུར་བ་ཡིན་ཞིང་ཡིན་ཀྱང་དེའི་བཅོས་ཚུལ་འབྲི་གུང་པའི་གསང་བ་བུ་ཁྲིད་མ་བུ་ལེ་ལག་དང་བཅས་པ་ཟེར། ད་འབྲི་གུང་པའི་གསང་བ་བུ་ཁྲིད་མ་བུ་ལེ་ལག་དང་བཅས་པ་ཟེར་རྒྱུ་དེ་དེ་ནི་མཛད་པ་པོ་དེ་སུ་རེད་ཟེར་ན། འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པའི་སྲོག་བཅད་ཀྱི་བུ་ཆེན་དཀོན་མཆོག་འགྲོ་ཕན་དབང་པོའམ་ཚེ་དབང་བསྟན་པ། ཁ་ཤས་ཀྱིས་ཚེ་དབང་བསྟན་པ་དེ་བ་འོ་ས་ཏོག་ཏོག་ཏ་འགྲེང་བུ་བསྟན་ནས་བསྟན་ཟེར་བྲིས་འདུག་དེ་མ་བྲིས་ཨ། དེ་ཚེ་དབང་བསྟན་པ་ཟེར་འདི་འདྲ་བྲིས། བསྟན་པ་ཟེར་རྒྱུ་དེ་མི་འགྱུར་བའི་དོན་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་བསྟན་འཛིན་ཟེར་འདྲ་བ་དེ་འདྲ་ཡིན་ན་ནི་བ་འོ་ས་ཏོག་ཏ་ནས་བསྟན་དགོས་པ་རེད་མ་གཏོགས། དེ་ཚེ་དབང་བསྟན་པ་ཟེར་རྒྱུ་ཚེ་མི་འགྱུར་བ་དང་། དེ་ནི་དབང་མི་འགྱུར་བ་བསྟན་པ་འབྱུང་བའི་དོན་དེ་འདྲ་ཅིག་རེད། དེ་མིང་ཡག་པོ་ཅིག་མ་འདྲ་དེ་ཡག་པོ་ཡོད་མ་རེད་ད། ནད་པ་གི་མིང་དེ་ཚོ་ནད་དེབ་དེ་ཚོ་ལ་དེ་ནི་ང་ཚོའི་སྨན་པ་དེ་ཚོ་ཁྱོན་ནས་ཡག་པོ་ཅིག་བྲིས་མི་འདུག་དེ་ཚོ་དེ་བལྟས་ཚེ་ཀྱི་སོ་སོ་དེ་ཤེས་བྱ་ཡོད་མེད་དེ་རྟགས་འདྲ་པོ་ཅིག་བསྟན་ཡོང་གི་རེད། འོ་དེ་མིང་དེ་ཚོ་དེ་བོད་ཀྱི་མིང་དེ་ཚོ་མང་ཆེ་ས་དེ་ཁོ་ཆོས་ལུགས་དང་འབྲེལ་བ་ཡོད་མཁན་དེ་འདྲའི་མང་ཆེ་ས་བཏགས་པ་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་དར་བ་རེད། དེ་ཡིན་དུས་དེ་ནས་དཔེར་ན་མགོན་པོ་ཞབས་ཟེར་གྱི་དེ་མགོན་པོ་ཟེར་གྱི་དེ་དེ་ནས་ཡེ་ཤེས་ཀྱི་ལྷ་མགོན་པོ་འདྲ་པོ་དེ་འདྲ་དེ་འདྲ་གི་མཚན་འདྲ་པོ། དེ་ནས་མིང་དེ་ཚོ་ཐམས་ཅད་དེ་སྒྲོལ་མ་ཟེར་གྱི་འདྲ་པོ་ཆ་མཚོན་ནས་རྗེ་བཙུན་སྒྲོལ་མ་གི་མཚན་བཏགས་པ་རེད། རྟ་མགྲིན་ཟེར་གྱི་འདྲ་པོ་ཡིན་ན་ཡི་དམ་གྱི་ལྷ་རྟ་མགྲིན་གྱི་མཚན་བྲིས་པ་རེད། དེ་སྒྲོལ་དཀར་ཟེར་ན་སྒྲོལ་མ་དཀར་མོ་གི་དེ་མཚན་བྲིས་པ་རེད། འོ་དེ་ཚོ་ཐམས་ཅད་དེ་ཡིན་གཅིག་མིན་གཅིག་མིང་དེ་ཚོ་ཐམས་ཅད་དེ་ངེས་ཚིག་ཡོད་པ་ཐམས་ཅད་དེ་ངེས་ཚིག་ཡག་པོ་ཅིག་བཏགས། འོ་དེ་འདྲ་བྱས་ནས་མ་གཏོགས་དེ་ཡག་པོ་མི་འདུག་ག་ཁ་སང་རེ་གོང་དེ་ང་ཡག་གི་ཟི་ལིང་དེ་ཕྱིན་པ་ཡིན། དེ་ནི་སྨན་པ་གི་མིང་དེ་དེ་ན་ལ་སྨན་པ་གི་མིང་བཏགས། རང་རང་སོ་སོ་གི་དེ་དེའི་ཁ་ལ་མིང་དེ་བཏགས་བཞག་པ་དེ་འདྲས་བཞག་བཞག་པ་དེ་འདྲས་འདུག་འོ་དེ་ནང་ལ། སྨན་པ་བཅས་ལ། ག་འདྲའི་འདྲ་པོ་ཅིག་བྱས་འདུག་ད་ངས་དེ་མཇལ་མཇལ། ད་དེ་ད་ངས་མཇལ་ཚར་སོང་། འོ་དེ་འདྲའི་དེ་མིང་དེ་མ་བཏགས་པ་དེ་འདྲའི་སྨན་པ་གི་མིང་མ་བཏགས་པ་དེ་འདྲ་སོ་སོའི་མིང་དེ་མ་བཏགས་པ་ཅན་དེ་གང་བཏགས་འདུག་དེ་འདྲ་པོ་ཡིན་དེ་ཡག་པོ་རྩ་ནས་མ་རེད། དེ་འདྲ་ཡིན་དུས་དེ་ནི་ནད་དེབ་དེ་ཚོ་ཐོག་ལ་མིང་དེ་མ་བཏགས་བྱས་དེ་ནས་ཡི་གེ་མ་བཏགས་བྱས་དེ་ཚོ་ཐམས་ཅད་དེ་ཡག་པོ་མི་འདུག་ག་དེ་ནས་གོང་མ་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་གི་ཡོངས་འཛིན་ཡེ་ཤེས་རྒྱ་མཚོ་ཟེར་དེ་གིས་དེ་འདྲ་ཅིག་གསུངས་འདུག་གང་དུ་སངས་རྒྱས་ཀྱི་བསྟན་པ་དར་བའི་ཡུལ་དེ། ཡི་གེ་ཡང་དར་བར་འགྱུར་ཟེར། གང་དུ་སངས་རྒྱས་ཀྱི་བསྟན་པ་རྒུད་པའི་ཡུལ་དེ་ཡི་གེ་ཡང་ཉམས་པར་འགྱུར་ཟེར། འོ་དེ་འདྲ་བ་ཅིག་གསུངས་འདུག་དེ་ད་ལྟ་ང་རང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ནས་གྲངས་ཉུང་མི་རིགས་ཀྱི་ས་ཆ་ལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་དར་སྤེལ་གཏོང་ཆོག་ཟེར་དེ་རྒྱལ་ཁབ་ཀྱི་ཁྲིམས་ནང་འཁོད་ཡོད་རེད། དེ་ང་ཚོས་དེ་ལག་ལེན་ཡག་པོ་ཅིག་བྱས། སོ་སོའི་གི་མི་རིགས་ཀྱི་སྐད་དང་ཡི་གེ་དེ་ཚོ་དེ་ནས་ཡག་པོ་ཅིག་ཤེས་པ་བྱེད་རྒྱུ་དེ་གལ་ཆེན་པོ་ཅིག་རེད་བ། ནི་འདི་ཚོ་དེ་ང་རང་ཚོ་བོད་མེད་པ་ཅིག་ཡིན་དུས་ཨ་ནི་བོད་ནད་དེབ་ཀྱི་ཁྲོད་ན་དེ་བོད་ཡིག་ཐོག་ལ་བྲིས་དུས་དེ་དེ་ཚོ་ཐམས་ཅད་དེ་ཡག་པོ་ཅིག་བརྡ་དག་ཡག་པོ་ཅིག་བཞག་ད་ཡིག་གཟུགས་ཟེར་རྒྱུ་དེ་མཐའ་གཅིག་ཏུ་དེ་ནི་ཡག་པོ་ཡོང་དང་མི་ཡོང་ཟེར་རྒྱུ་ངེས་པ་ཡོད་མ་རེད། ད་དེང་སང་དེ་དཔེར་ན་ཚན་རིག་ལག་རྩལ་འདྲ་པོ་ཅིག་ཕྱིན་ནས་གློག་ཀླད་འདྲ་པོ་དར་རྒྱས་ཕྱིན་འགྲོ་དུས་དེ་མི་མང་པོ་ཅིག་གིས་ད་ཡི་གེ་འདྲ་པོ་ཡིག་གཟུགས་འདྲ་པོ་དེ་འདྲ་ཅིག་སྦྱོང་ན་ཕན་ཐོགས་ཆེ་མེད་པ་འདྲ་པོ་དེ་འདྲ་ཅིག་ངོས་འཛིན་བྱེད་མཁན་འདྲ་པོ་ཆགས་འདུག་ད་དེ་སྦྱོང་ན་མ་སྦྱོང་ན་ད་དེ་འདྲ་ཅིག་རེད། ད་སྦྱོང་ན་ད་ཡག་ཤོས་ཅིག་རེད། དེ་རྗེས་མ་ཡིག་གཟུགས་དེ་ཡག་པོ་མ་བྱུང་། དེ་ཡིག་གཟུགས་དེ་ཚོ་དེ་སོ་གཅིག་གི་དེ་ཡིག་གཟུགས་ཡག་པོ་བྲིས་མི་ཤེས་མཁན་འདྲ་པོ་ཅིག་གློག་ཀླད་ཁོ་ན་ལ་བརྟེན་པ་མ་གཏོགས་དེ་བྲིས་མི་ཤེས་མཁན་དེ་འདྲ་ཅིག་ཆགས་འགྲོ་ས་རེད་འདུག་ག་འོ་དེ་འདྲ་ཡིན་དུས་འདི་སོ་སོའི་ནན་ཏན་གྱིས་བྲིས་ན་ད་དེ་ཚོ་ཐོག་ལ་ཡི་གེ་དེ་དག་པ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་རེད་འདུག་དཔེར་ན་ང་རང་ཚོ་བྱ་བྱེད་སྨན་པའི་གི་སྐབས་ལ་རྒྱུ་ནི་འབྲི་ཀློག་མཐའ་རུ་ཕྱིན་པ་ལ་ཆོག་དང་མི་ཆོག་དེ་ལ་བརྟེན་པ་སྣང་ཞེས་གསུངས་ཡོད་པ། འོ་དེ་རྒྱུ་ནི་འབྲི་ཀློག་མཐའ་རུ་ཕྱིན་པ་ལ་ཆོག་དང་མི་ཆོག་དེ་ལ་བརྟེན་པ་སྣང་ཟེར། ཨ་ནི་ཐོན་མི་སམ་བྷོ་ཊ་གི་བསླབ་པའི་རིག་པ་འདི་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། དེ་ཕྱིར་དང་པོ་འདི་ཉིད་བསླབ། ཞེས་གསུངས་ཡོད་པ། འདི་ཙམ་ཁོ་ནས་མང་པོའི་དོན། སྟོན་པའི་མཁན་པོ་མེད་ཀྱང་ཤེས། ཞེས་གསུངས་ཡོད་པ། འོ་དེ་ལྟ་བུ། ཞྭ་ལུ་ལོ་ཆེན་ཆོས་སྐྱོང་བཟང་པོ་གི་དག་ཡིག་ཟ་མ་ཏོག་ནང་ལ། དེ་ནས་དོན་དེ་ཁོང་དུ་ཆུད་པའི་མི་མང་པོ་འདུག་པའི་གནས་དག་དང་མཁས་པའི་སྟེགས་ལ་འདུག་པ་དབང་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་གྱི། དེ་བོད་ཀྱི་ཡི་གེ་ཟེར་གྱི་དེ་རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། འོ་དེ་ནས་དཔལ་ཁང་ལོ་ཙཱ་གི་དག་ཡིག་ཟ་དེ་ནང་ལ། དག་ཡིག་ངག་སྒྲོན་ནང་ལ་དེ་འདྲ་གསུངས་ཡོད་པ། སོ་སོ་རིགས་ཀྱི་སར་དགོས་པ་མ་གཏོགས་དེ་སྲིད་ཆོས་ཀུན་གྱི་ངོ་བོ་ངེས་ཚིག་མི་ཤེས་ན་མཐའ་དག་སྡེབ་སྦྱོར་སུ་ཡིས་ཤེས་ཟེར་གསུངས་ཡོད་པ་རེད། ཆོས་ལུགས་ཀྱི་ནང་ཆ་མཚོན་གྱི་ས་དགོས་མ་གཏོགས་ཀྱི་བར་དུ་ཡི་གེ་དེ་ཡག་པོ་ཤེས་ཐུབ་ཀྱི་མ་རེད་ཟེར་གསུངས་ཡོད་རེད། མ་མ་དཀའ་ལས་ཁག་པོ་རེད། རེད་དེ། འདི་སོ་སོའི་ཡི་གེ་དེ་སོ་སོའི་བདག་པོ་དེ་ཡག་པོ་ཅིག་བྲིས་རྒྱུ་དེ་གལ་ཆེན་པོ་རེད། ཡིག་གཟུགས་ཡག་མིན་ཟེར་རྒྱུ་དེ་སུ་ལ་ཡང་འབྱུང་གི་རེད། དེ་ཡི་གེ་དེ་དག་པ་བྲིས་རྒྱུ་དེ་གལ་ཆེན་པོ་རེད་འདུག་ཡི་གེ་མ་དག་པ་དེ་བྲིས་དགོས་རྒྱུ་དེ་ནི། དེ་མི་རིགས་དེ་ཉམས་རྒུད་ཕྱིན་པའི་རྟགས་རེད་ད། འོ་དེ། དེ་ད། དཔེར་ན། ཡི་གེ་བྲིས་མཁན་དེ་དུས་རྒྱུན་བོད་ཡིག་བྲིས་བསྡད་མཁན་དེ་ནི་ང་རང་ཚོ་བོད་མིན་པ་དེ་ཚོ། ཡི་གེ་དེ་བོད་ཡིག་བྲིས་བ་དེ་རེད་མ་གཏོགས་དེ་གཞན་དག་དེ་ཚོ་དེ། རྒྱལ་ཁབ་ཀྱི་ཡི་གེ་དེ་བྲིས་ཀྱི་རེད། རྒྱལ་ཁབ་ཀྱི་ཡི་གེ་དེ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡི་གེ་དེ་རྒྱ་ཡིག་རེད། དེ་གཙོ་བོ་དེ་བྲིས་ཀྱི་རེད། དེ་ང་ཚོ་དེ་ཀྱི་མི་གང་ག་གི་དེ་ཡིན་གཅིག་མིན་གཉིས་བོད་ཡིག་བྲིས་དགོས་ངེས་པ་ཟེར་གྱི་དེ་མི་འདུག་རེད་དེ་ང་རང་ཚོ་བོད་པའི་སྨན་པ་ཚོ་གི་དེ། སྦྱོང་རྒྱུ་དེ་ལག་ལེན་བསྟར་རྒྱུ་དེ་བོད་ཀྱི་གསོ་བ་རིག་པ་རེད། བོད་ཀྱི་གསོ་བ་རིག་པ་དེ་ནི་གཞུང་ཐམས་ཅད་དེ་བོད་ཡིག་བྲིས་བཞག་པ་རེད་མ་གཏོགས་གཞན་དག་གི་རྒྱ་གར་དང་མི་རིགས་གཞན་དག་གི་ཡི་གེ་བྲིས་ཡོད་མ་རེད། དེ་ཡིན་དུས་ང་ཚོས་ཡིན་གཅིག་མིན་གཅིག་བོད་ཀྱི་གསོ་བ་རིག་པ་གི་ཕྱག་ལེན་གནང་མཁན་ཚོ་གི་རྒྱ་ཡིག་དེ་ཚོ་དེ་ཤེས་ལོས་དགོས། དེ་མ་ཚད་དེ་ནི་ཕྱི་རྒྱལ་གྱི་སྐད་ཡིག་དེ་གང་ལ་ག་ཚད་ཤེས་ན་ད་ཡག་པོ་དཔེ་མི་སྲིད་པ་རེད་དེ། དེའི་ནང་ནས་ཐུན་མོང་མ་ཡིན་པ་དེ་བོད་ཀྱི་གསོ་བ་རིག་པ་ཡིན་དུས་དེ་གི་དེ་ནས་བོད་ཀྱི་སྐད་ཡིག་དེ་ཚོ་དམ་པོ་འཛིན་དགོས་པ་དང་ཡི་གེ་དག་པོ་བྲི་དགོས་པ་འདྲ་པོ་དེ་ཚོ་གལ་ཆེན་པོ་རེད་འདུག་དཔེར་ན་ཚེ་དབང་བསྟན་པ་ཟེར་གྱི་དེ་དེ་ནས་ཆེད་རྩོམ་བྲིས་མཁན་དེ་ཚོ་གིས་ཚེ་དབང་བསྟན་པ་ཟེར་གྱི་དེ་བའོ་ས་ཏོ་ཏོ་བཏགས་འདྲ་ཡོད་བསྟན་ཟེར་ཡི་གེ་བྲིས་ཀྱི་འདུག་འདི་ཚོ་ཐམས་ཅད་དེ་ཡག་པོ་རྩ་ནས་མ་རེད། དོན་དག་ཆུང་ཆུང་ཅིག་རེད་དེ། ད་འདི་ཚོ་ཐམས་ཅད་དེ་ཞབས་འདྲེན་ཞུ་བསྡད་པ་རེད། ད་དོན་དག་རྡོག་རྡོག་བཤད་ན། ཁྱོད་རང་གི་དོན་ལྔ་སྣོད་དྲུག་དེ་མར་མི་ལ་བསྟན་བསྡད་ཡོད། དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ལ་དེ་ནི་གཟབ་གཟབ་བྱ་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་འདུག་འོ་དེ་འདྲ་ཡིན་དུས་ད་དེ་ནི་འབྲི་གུང་པའི་གསང་བ་བུ་འདྲེན་མ་བུ་ལེ་ལག་ཟེར་རྒྱུ་དེ་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པའི་གསོ་དཔྱད་ཀྱི་བུ་ཆེན་དཀོན་མཆོག་འགྲོ་ཕན་དབང་པོའམ་ཚེ་དབང་བསྟན་པ་དགུང་ལོ་60་ཕེབས་སྐབས་མཛད་པའི་དམུ་ཆུ་བཅོས་ཐབས་གསང་བ་བུ་འདྲེན་དང་། དེའི་བུ་ཡིག་དམུ་ཆུ་བཅོས་མྱོང་གྲོལ་མ། དེའི་ལེ་ལག་ཆུ་སྨན་བཞོ་བདེའི་ཟིན་བྲིས་ཀྱི་དེ་གསུམ་ལ་དེ་ནས་འཇམ་མགོན་རིན་པོ་ཆེ་གིས་འབྲི་གུང་པའི་གསང་བ་བུ་འདྲེན་མ་བུ་ལེ་ལག་ཟེར་ད་དེ་གསུམ་ལ་ཟེར་ཞུ་གི་ཡོད་རེད། ད་གཤམ་ལ་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་ཟེར་རྒྱུ་ཅིག་འདུག་ག་འོ་དེ་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་ཀྱི་ཟབ་གནད་མང་པོས་བརྒྱན་པ་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་ཀྱི་མཛད་པ་ཉིད་ཚད་ལྡན་ལག་ཏུ་བླངས་ན་དེ་ལས་མཛད་པ་ཟབ་པ་མ་དགོས་ཟེར། ད་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་མཛད་པ་དེ་དེ་ནས་མདོར་བསྡུས་འདྲ་པོ་དེ་འདྲ་ཅིག་ད་ལྟ་དེ་འདུག་ད་དེ་ལས་ཟབ་གནད་མང་པོ་ཡོད་པ་དེ་འདྲ་ཅིག་ཡོད་རེད་གསུངས་འདུག་དེ་ནས་ང་ཚོས་དེ་དཔལ་སྤུངས་དགོན་པར་ཐེངས་མ་མང་པོ་ཅིག་འབྲེལ་བ་འདྲ་པོ་ཅིག་ཞུས། ད་དེ་ཚོ་ཅིག་དགོན་པར་དེ་རྩེ་རྐྱེན་འདྲ་པོ་ཅིག་གནང་། དེ་ནས་དེ་ཡོད་ན་ད་ཅིག་དེ་རྒྱ་ཆེན་པོ་པར་སྐྲུན་འདྲ་པོ་བྱེད་མ་ཐུབ་མ་ཆོག་པ་དེ་ནས་བཀའ་རྒྱ་དམ་པོ་ཡོད་ན་དེ་ཨ་ནི་སྨན་ཁང་རེ་རེ་ལ་དེ་འདྲའི་དཔེ་ཆ་རེ་རེ་བོད་སྨན་ཁང་རེ་རེ་ཡོད་ས་ལ་དེ་དཔེ་ཆ་རེ་རེར་གྱི་དེ་ནས་པར་བྱས་ནས་ གཞན་ལ་མི་འཆར་བ་བྱས། ཕྱོགས་ཡོངས་ནས་དེང་སང་དཔེ་སྐྲུན་ཁང་པར་སྐྲུན་བྱས་པ་ནང་བཞིན་དེ་འདྲ་བོ་མ་བྱས་པ་བྱས་ནས། ཨ་ནི་སྨན་ཁང་རེ་རེ་ལ་དེ་ནས་ཞིབ་འཇུག་བྱེད་ས་རེ་རེ་ཡོད་རེད། དེ་འདྲའི་ནང་ལ་དེ་ནས་རེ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 ་པར་སྐྲུན་འདྲ་བོ་དེ་ནས་ཕར་གསོལ་རས་འདྲ་བོ་ཅིག་གནང་། དེ་ག་ས་ག་ལ་སྤེལ་མི་ཆོག་པ་དེ་འདྲ་ཅིག་དམ་བཅའ་བྱས། དེ་འདྲ་བྱས་ཀྱི་བྱས། དེ་འདྲ་བྱས་ནས་ཨ་ནི་ཁྱེད་རྣམ་པ་གིས་དཔལ་སྤུངས་དགོན་པ་ལ་དེ་ནས་སི་ཏུ་རིན་པོ་ཆེ་གི་མི་རྒྱུད་ཀྱི་གཅོད་དེ་ཟབ་གནད་དེ་འདྲ་སྦྱིན་པ་དེ་འདྲ་དེ་ལས་རྗེས་སུ་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཚོ་ཡོད་ན་ཅིག་དེ་སྐྱབས་འཇུག་འདྲ་པོ་གནང་རོགས་བྱེད་ཟེར། དེ་ཐེངས་མ་མང་པོ་ཡི་གེ་དང་ཁ་པར་བརྒྱབ། ད་དེ་ནང་ས་སྐྱ་ལ་སོང་དེ་འདྲ་བྱས་ཡིན་འདུག་དེ་ནི་ད་དེ་འདྲ་ཡོད་མ་རེད་ཟེར། དེ་ནི་ཡོད་མེད་པ་ཡིན་ན་ད་ག་འདྲ་ཡིན་ན། དེ་གོ་ཚོད་འདྲ་པོ་ཡིན་ན་ད་འདི་དེ་ཟབ་གནད་མང་པོ་སྦྱིན་པ་དེ་དཔལ་སྤུངས་ལ་དེ་ལ་ཅིག་ཡོད་རེད་ཟེར་དེ་འདྲ་ཟེར་བསྡད་ཡིན་འདུག་དེ་འདི་ངོ་མ་མེད་པ་ཡིན་ན་ད་ཡོང་ན་ད་དགོན་པ་གི་གདམས་ངག་དེ་ད་ཀྱི་སྤེལ་མི་རུང་བ་དེ་ཚོ་ཐམས་ཅད་དེ་དེ་ནི་ག་ས་ག་ལ་ཁྱབ་འགྲོ་འོང་། ད་དེ་ཚོ་ཡག་པོ་མ་རེད་དགོངས་ནས་དེ་ནི་དགོན་པ་གི་གནང་རོགས་མ་བྱས་ཡིན་ན་ད་དེ་ཚོ་ག་རེ་ཡིན་ན་ཧ་གོ་གི་མི་འདུག་དེ་ད་ལྟ་ད་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་མཛད་པ་དེ་ཉུང་ཉུང་ཅིག་དེ་འདྲས་ཅིག་འདུག་དེ་དེ་མ་གཏོགས་དེ་ནི་མང་པོ་དེ་འདྲས་དེ་ལས་ད་རྗེས་སུ་ཅིག་དང་ཟབ་གནད་མང་པོ་གི་སྦྱིན་པ་དེ་འདྲས་ཅིག་ཡོད་རེད་ཟེར་དེ་འདྲས་གསུངས་འདུག་དེ་ད་ལྟ་དེ་མཐོང་མྱོང་། ང་གི་མཐོང་མྱོང་མེད་ལ། ད་དེ་ཐེངས་མ་དཔལ་སྤུངས་དགོན་པ་ལ་ཅིག་སོང་། ད་དེ་ཚོ་ཅིག་ཐབས་ཤེས་འདྲ་པོ་ཅིག་དགོན་པ་ལ་ཅིག་ཞུས། དེ་ནས་འབྲེལ་བ་ཡོད་པ་མི་དེ་ཚོ་ལ་ད་རེ་བ་འདྲ་པོ་ཞུས། དེ་འདྲ་ཅིག་བྱས། ད་དངོས་སུ་པར་སྐྲུན་འདྲ་པོ་བྱས་མ་ཆོག་ནའང་ད་དེ་ང་རང་ཚོ་པར་ལོག་འདྲ་པོ་དེ་འདྲ་བྱས། ཨ་ནི་དེ་བོད་སྨན་ཁང་ཡོད་ས་ལ་རེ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 ་དེ་བྱས་ཕྱི་ལ་སྟོན་མི་ཆོག་པ་བྱས། དེ་འདྲའི་དམ་བཅའ་འདྲ་པོ་བྱེད་དགོས་ཟེར་ཞུས་ཡིན་དུས། དེ་ནི་ད་འདི་དེ་འདྲའི་ཡོད་མ་རེད། དེ་དགོན་པ་ལ་ད་ལྟ་དེ་འདྲའི་ཡོད་མ་རེད། རྩ་ནས་ཡོད་མ་རེད་ཟེར་དེ་འདྲའི་གསུངས་འདུག་དེ་ནི་ད་ལྟ་རྙེད་མ་སོང་། འོ་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་ཟེར་གྱི་དེ་རྒྱལ་བ་ཀརྨ་པའི་གདན་ས་འོག་མ་འོག་མིན་ཀརྨ་དགོན་གྱི་དབོན་བརྒྱུད་སི་ཏུ་ཆོས་ཀྱི་རྒྱལ་མཚན་གྱི་སྐུ་ཕྲེང་བརྒྱད་པ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་མཚན་ཡིན། ད་འདི་སྐུ་ཕྲེང་བརྒྱད་པ་དེ་རེད། འོ་དེ་སྐུ་ཐོག་དང་པོ་དེ་ལ་སི་ཏུ་ཆོས་ཀྱི་རྒྱལ་མཚན་ཟེར། འོ་ད་དེ་ནས་འོག་མིན་ཀརྨ་དགོན་གྱི་དབོན་བརྒྱུད། འོ་ད་ཆབ་མདོ་ནས་ཡར་འགྲོ་ས་དེ་ཀརྨ་དགོན་ཟེར། དེ་ནས་གདན་ས་གོང་འོག་གཉིས་ཟེར། མཚོ་བོད་ལ་གདན་ས་གོང་འོག་གཉིས་ཟེར། གདན་ས་གོང་མ་དེ་དེ་ནས་ཡར་ལྷ་ས་གི་སྟོད་ལུང་ཟེར་ས་དེ་ལུང་པ་ནས་ཡོད་པ་མཚོ་བོད་ཟེར་དེ་དེ་རེད། གདན་ས་གོང་མ་དེ། གདན་ས་འོག་མ་ཟེར་འོང་དུས་དེ་ད་ལྟ་ཆབ་མདོ་གི་ཡར་ངང་གི་ལུང་པ་གི་ཕུ་དེ་ལ་དེ་ནས། འོ་དེ། ཡ་དེ་ལུང་པ་གི་ཕུ་དེ་ལ་དེ་ཀརྨ་དགོན་ཟེར། འོ་དེ་ཅི་ཡོད་རེད། ད་དེ་གདན་ས་འོག་མ་དེ་དེ་རེད། སྙིང་ག་དེ་ཀརྨ་དཔལ་ཆེན་གྱི་ལྟ་བུ་རེད་བ། དེ་ཀརྨ་དཔལ་ཆེན་ཡིན་ས་ཡོད། རྒྱལ་བ་ཀརྨ་པ་སྐུ་ཕྲེང་གཉིས་པ་དེ་ལ་ཀརྨ་དཔལ་ཆེན་ཟེར་དེ་གི་ལྟ་བུ་ཡིན་ས་ཡོད་བསམ་སོང་། དེ་དུས་གསུམ་མཁྱེན་པ་གི་ལྟ་བ་མིན་ཡིན་ས་མེད་གོ། ད་དུས་གསུམ་མཁྱེན་པ་ཡིན་ན་ཀརྨ་དཔལ་ཆེན་ད་ངས་ད་ལྟ་ཡག་པོ་ཅིག་དེ་སེམས་ནང་ངེས་མི་འདུག་འོ་ད་དེ་ཉིད་བཏབ་མཁན་དེ་གཅིག་རེད། འོ་དེ་རྒྱལ་བ་ཀརྨ་པའི་གདན་ས་འོག་མ་འོག་མིན་ཀརྨ་དགོན་གྱི་དབོན་བརྒྱུད་སི་ཏུ་ཆོས་ཀྱི་རྒྱལ་མཚན་སྐུ་ཕྲེང་བརྒྱད་པ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་མཚན་ཡིན། དམ་པ་འདི་ཉིད་བོད་རབ་བྱུང་12པའི་ལྕགས་ཕོ་འབྲུག་ལོར། མདོ་ཁམས་སྡེ་དགེ་མངའ་ཁོངས་ཨ་ལོ་དིང་རི་སྒང་དུ་ཡབ་འབྲུ་ཡི་རིགས་ངག་དབང་ཚེ་རིང་དང་ཡུམ་ཁྲ་འགུ་མ་གཉིས་ཀྱི་སྲས་སུ་སྐུ་བལྟམས། ཨ་ལོ་དིང་རི་སྒང་ཟེར་ཏེ་སྡེ་དགེ་དགོན་ཆེན་ལས་ཡར་མ་སླེབས་ཟེར་དེ་འདྲའི་ཅིག་ལ་ལུང་པ་ཅིག་གི་ནང་ལ་ཡར་འཛུལ་ནས་དེ་ནས་དེ་ཞེ་དྲག་ཡར་འགྲོ་དགོས་ཀྱི་མ་རེད། དེ་དོན་དག་ལ་དེ་གངས་རི་གི་ད་ལྟ་དེ། གཟིམ་ཁང་དེ་གི་ཤུལ་དང་དེ་ཚོ་གང་ག་ད་ལྟ་བསྡད་འདུག་འོ་སྡེ་དགེ་མངའ་ཁོངས་ཨ་ལོ་དིང་རི་སྒང་དུ་ཡབ་འབྲུ་ཡི་རིགས་ངག་དབང་ཚེ་རིང་དང་ཡུམ་ཁྲ་འགུ་མ་གཉིས་ཀྱི་སྲས་སུ་སྐུ་བལྟམས། རྒྱལ་བའི་དབང་པོ་ཀརྨ་པ་བྱང་ཆུབ་རྡོ་རྗེ་དང་ཞྭ་དམར་པ་ཆེན་ཆོས་ཀྱི་དོན་གྲུབ། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་སོགས་ལས་ནང་རིག་པ་དང་། བླ་མ་དཔལ་འབྲུག་དང་རིག་འཛིན་ཚེ་དབང་ནོར་བུ་ལས་སྒྲ། བླ་མ་ཆོས་དབང་ལས་སྙན་ངག་བི་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ལས་རྩིས། སྐྱེད་ཚལ་དྲུང་རམས་པ་བསོད་ནམས་རྣམ་རྒྱལ་ལས་ཚད་མ། ཀོང་པོ་སྤྲུལ་སྐུ་ལས་ལྷ་རིས། དཔོན་ཚང་ཡེ་ཤེས་བསམ་གཏན་ལས་གསོ་རིག་གསན་བསམ་མཛད་པས་ཐུན་མིན་དང་ཐུན་མོང་གི་རིག་གནས་ཀུན་ལ་མཁས་པའི་རྩོད་བྲལ་གྱི་མ་ཧཱ་པཎྜི་ཏ་ཆེན་པོར་གྱུར། གསུང་རྩོམ་ཡང་ཚིག་གི་ཟླ་ཟེར། ཚིག་གི་ཟླ་བ་རེ་རེར་ལེགས་བཤད་ཀྱི་བདུད་རྩི་འབུམ་ཕྲག་འཛག་པ། འཕགས་ཡུལ་མཁས་པའི་གསུང་རབ་དང་དབྱེར་མི་ཕྱེད་པའི་སྒྲ་རིག་གཙོ་བོར་གྱུར་པའི་པོད་ཆེན་15བསྟན་པའི་གསོས་སུ་སྩལ། ཞལ་སློབ་གཙོ་བོ་རྒྱལ་བ་ཀརྨ་པ་བདུད་འདུལ་རྡོ་རྗེ་དང་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ། ཀརྨ་ངེས་ལེགས་བསྟན་འཛིན། རི་བོ་ཆེ་པ་འབེ་ལོ་ཚེ་དབང་ཀུན་ཁྱབ་སོགས་མཁས་གྲུབ་གཉིས་ལྡན་གྱི་སློབ་མ་དུ་མ་བསྐྱངས། རྗེ་འདི་ཉིད་རྒྱལ་བ་ཀརྨ་པའི་གདན་ས་འོག་མ་ལ་ཕེབས་པའི་འོས་ཡིན་ཀྱང་། སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་ལུང་གིས་བསྐུལ་བས་དགུང་ལོ་28ལ་ཕེབས་པའི་བོད་རབ་བྱུང་12པའི་མེ་མོ་ལུག་ལོར་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཕྱག་བཏབ་ནས་གདན་ས་མཛད་པའི་དཔལ་སྤུངས་གསེར་རྡོ་ཞེས་ཞུ། བོད་རབ་བྱུང་13པའི་ཤིང་ཕོ་སྟག་ལོ་དགུང་ལོ་75ཕེབས་སྐབས་དགོངས་པ་ཆོས་དབྱིངས་སུ་ཐིམ། རྗེ་འདི་སྐུ་ཕྲེང་རིམ་བྱོན་ལ་གསེར་དུ་ཞེས་པའི་མཚན་གསོལ་བའི་རྒྱུ་མཚན་ནི། དམ་པ་འདི་སྐུ་ཐོག་དང་པོ་འོག་མིན་ཀརྨའི་དབོན་བརྒྱུད་སྲས་མཆོག་ཆོས་ཀྱི་རྒྱལ་མཚན་ལ་རྒྱ་ནག་ཏཱ་མིང་རྒྱལ་པོས་ཏེ་རྟ་གསེར་དུ་ཞེས་པའི་མཚན་གནས་དང་ཞལ་གྱི་དམ་ཁ་ཕུལ་བར་བརྟེན་ཕྱིས་ཀྱི་སྐུ་ཕྲེང་རིམ་བྱོན་ལ་མཚན་ད་ལྟ་བླ་དྭགས་སུ་ཆགས་པ། འོ་དེ་འདྲ་རེད། འོ་ད་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཟེར་འདི། དེ་འཇམ་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་སུ་གསུངས་འདུག་བ། འོ་ད་ཐམས་ཅད་མཁྱེན་པ་ཆོས་ཀྱི་འབྱུང་གནས་ཟེར་ཏེ། འོ་ད་སི་ཏུ་རིན་པོ་ཆེ་གི་རྣམ་ཐར་མདོར་བསྡུས་འདྲ་པོ་ཅིག་ད་ཚིག་ཉུང་དོན་ཚང་འདྲ་པོ་བྱས་ན་ད་དེ་རེད་ལ། འོ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་མཛད་པ་ཉིད་ཚད་ལྡན་ལག་ཏུ་བླངས་ན་དེ་ལས་ཟབ་པ་མ་དགོས་གསུངས། ད་འདི་ཉུང་ཉུང་ཅིག་ད་ལྟ་ཡོད་རེད། དེ་འདི་མང་པོ་དེ་ད་ལྟ་དེ་ལས་རྒྱས་པ་ཅིག་ཡོད་རེད་ཟེར་དེ་འདྲའི་གོ་མྱོང་། དེ་འདྲ་ཡིན་དུས་ད་ལྟ་དེ་ནས་མཇལ་མྱོང་མེད་པ་དེ་འདྲ་ཆགས་འདུག་ལག་ཏུ་བླངས་ན་དེ་ལས་ཟབ་པ་མ་དགོས་གསུངས། འདི་རྣམས་ཀྱི་ནད་རྟགས་ནི་ཐམས་ཅད་ཀྱིས་ཤེས་སླ་ཡང་སྨན་གྱིས་བཅོས་ཐུབ་པ་ནི་རེ་རེ་ཙམ་ལས་མ་མཐོང་གསུངས། འོ་ད་འཇམ་མགོན་རིན་པོ་ཆེ་ཀོང་སྤྲུལ་རིན་པོ་ཆེ་ཕེབས་དུས་ནས་འདི་དཀའ་ལས་ཁག་པོ་དེ་འདྲ་ཆགས་ཚར་འདུག་ག་ད་ནད་རྟགས་དེ་ཤེས་སླ་པོ་རེད། བྱ་བ་ཡིན་ན་རེད། འོ་ཡིན་ན་རེད། མོ་ཆོ་རེད་ན་ཐམས་ཅད་ཤེས་སླ་པོ་རེད། འོ་ད་ཆུ་ཡི་ཁ་བརྗེས་ཏེ་གཡོག་རེད། འོ་དེ་ནས་དཔེར་ན་ཆ་མཚོན་བྱས་ན་མིག་ལྕིབས་བྱས། ཁ་གདོང་བྱས། འོ་བྲང་གཞོག་བྱས། ཕོ་བ་བྱས། ཆུ་སོ་བྱས། འོ་དེ་ང་གདོང་བྱས། བོ་གོང་བྱས། འོ་ད་ཚོ་ཚོ་ཐམས་ཅད་དེ་སྐྲངས་ཡོང་རེད། འོ་དེ་ནས་གཅིན་པ་དེ་ཉུང་ཉུང་ཅིག་ལས་བབས་རྒྱུ་མེད་པ་དེ་འདྲ་པོ་ཆགས་པ་རེད། དེ་ནས་དབུགས་ཧལ་གི་རེད། འོ་དེ་ནས་ད་དེ་ལྟ་བུ་འབྱུང་བ་དེ་ནད་རྟགས་དེ་ཐམས་ཅད་ཀྱིས་ཤེས་སླ་གསུངས་པ་རེད་བ། ནད་རྟགས་ནི་ཐམས་ཅད་ཀྱིས་ཤེས་སླ་ཡང་སྨན་གྱིས་བཅོས་ཐུབ་པ་དེ་རེ་རེ་ཙམ་ལས་མ་མཐོང་ཟེར། འོ་ད་འདི་རྣམས་ཀྱི་ནད་རྟགས་ནི་ཐམས་ཅད་ཀྱིས་ཤེས་སླ་ཟེར་ཏེ། ད་ཐམས་ཅད་ཀྱིས་ཤེས་རེད། འདི་རྣམས་ཟེར་གོང་དུ་ད་རྣམས་ཟེར་རྒྱུ་དེ་མང་ཚིག་རེད་བ། གོང་དུ་བཤད་པ། ད་དེ་སྒྲ་དང་འདི་སྒྲ་གཉིས་ཏེ། རིང་བ་སྟོན་པ་ལ་ཐག་རིང་བ་སྟོན་པ་ལ་དེ་སྒྲ་དུ་བྱེད། ཉེ་བ་སྟོན་པ་ལ་འདི་སྒྲ་དུ་བྱེད། ད་འདི་རྣམས་ཀྱི་ཟེར་གོང་དུ་ད་འདི་རྣམས་དེ་ག་རེ་རེད། བྱ་བ་ད་འོ་མོ་བཅུ་གསུངས་སོང་། རྣམས་ཟེར་རྒྱུ་དེ་མང་ཚིག་དོན་དག་རེད་བ། འོ་ད་དེ་སུ་ལ་དེ་ཞུ་གི་ཡོད་རེད་ཟེར་ན། ད་བྱ་བ་ད་ཀྱི་འོ་དང་གཉིས་མོ་བཅུ་དེ་གསུམ་དེ་ལ་ཞུ་གི་ཡོད་རེད། འདི་རྣམས་ཀྱི་ནད་རྟགས་ནི་ཐམས་ཅད་ཀྱིས་ཤེས་སླ་གསུངས། འོ་ད་ཤེས་སླ་བའི་རྒྱུ་མཚན་ཅི་རེད། བོ་གོང་ང་གདོང་ལ་སོགས་པ་དེ་ནི་ཆུ་ཡི་ཁ་བརྗེ་མི་ཤེས་མཁན་ནི་སྨན་པ་གཅིག་སུ་གཅིག་ཡོད་མདོག་མེད་རེད་བ། འོ་ད་ཆུ་ཡི་ཁ་བརྗེ་དེ་ཚོ་དེ་ནི་གཡོག་ཡོང་གི་རེད། དབུགས་འཚང་ཡོང་གི་རེད། དྲི་ཆུ་དེ་འགག་ཡོང་གི་རེད། འོ་དེ་ནི་དྲི་ཆུ་གཅིན་པ་དེ་ཉུང་རུ་གཏོང་མི་ཐུབ་པ་བྱེད། དབུགས་དེ་ཚོ་ཧལ། དབུགས་ཏོག་ཏུ་འཚང་། ཨ་ནི་ཕོ་བ་གི་ཟས་དེ་ཞུ་མི་ཐུབ་པ་བྱེད། དེ་ནས་ལུས་སེམས་དེ་ལྗིད་མོ་ཅིག་ལྗིད་ཀྱི་རྣམ་པ་ལྟ་བུ་ཅིག་བྱེད། འོ་ད་དེ་འདྲ་བུ་ཅིག་དེ་ནི་ཕྱི་ཡི་ནད་རྟགས་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་ཐམས་ཅད་ཀྱིས་ཤེས་སླ་ཡང་སྨན་གྱིས་བཅོས་ཐུབ་པ་ནི་རེ་རེ་ཙམ་ལས་མ་མཐོང་གསུངས། ད་འདི་བྱ་བ་དེ་ཏོག་ཙམ་བཅོས་ལས་སླ་ཟེར་གྱི་རེད། རེད་དེ་ད་འདི་གཉིས་པ་འོ་དེ། དེ་ནས་དེ་ལས་བཅོས་དཀའ་བ་ཅིག་རེད། ད་མོ་ཆོ་དེ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གཙོ་ཆེ་བ་གསུངས་པ་དེ་ད་མོ་ཆོ་དེ་ལ་གོ་ན་གསུངས་པ་རེད། འོ་དེ་ནི་བཅོས་ཐུབ་པ་ནི་རེ་རེ་ཙམ་ལས་མ་མཐོང་ཟེར། ད་འདི་ཤིན་ཏུ་ནི་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཕེབས་དུས་ལ་ད་དེ་བོད་ཀྱི་མཁས་པ་མང་པོ་ཡོད་དུས་དུས་དེ་རེད་རེད་བ། འོ་དེ་དུས་དུས་དེ་ཡིན་དུས་དུས་ཚོད་དེ་འདྲ་གི་རིང་ལ་དེ་ནི་དེ་དུས་དེ་ནི། བོད་ཀྱི་མཁས་པ་མང་པོ་དེ་ནི་གསེར་རིའི་ཕྲེང་བ་ལྟ་བུ་དེ་མང་པོ་བཞུགས་ཡོད་རེད། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བཞུགས་དུས་ལ་དེ་ནི་ད་དཔེར་ན་མཁས་པ་མང་པོ་ཅིག་དེ་བོད་ཀྱི་མཁས་པ་མང་པོ་ཅིག་དེ་དུས་བཞུགས་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་དུས་ལ། དེ་དུས་དུས་སུ་ལ་འདི་རྣམས་ཀྱི་ནད་རྟགས་ནི་ཐམས་ཅད་ཀྱིས་ཤེས་སླ་ཡང་སྨན་གྱིས་བཅོས་ཐུབ་པ་ནི་རེ་རེ་ཙམ་ལས་མ་མཐོང་ཟེར། ད་ཁོང་རིགས་ཀྱི་དངོས་སུ་མྱོང་བྱུང་དེ་འདི་ནང་བཀོད་ཡོང་བ་རེད་བ། འོ་དེ་དུས་ལ་དེ་ནི་མཁས་པ་མང་པོ་ཞལ་བཞུགས་པའི་དུས་ལ་དེ་ནི་ག་ དཀའ་ལས་ཁག་པོ་ཡོད་རེད་འདུག་བ། ད་དེ་ང་རང་ཚོ་གི་ད་ལྟ་དེ་གོང་གི་དེ་ནས་གསུང་རྩོམ་དེ་ཚོ་ལ་མཇལ་དུས་ད་ང་རང་ཚོ་དེ་དུས་ལ་དཀའ་ལས་ཁག་པོ་དཔེ་མི་སྲིད་པ་ཡོད་པ་དེ་ང་ཚོས་དེ་ཤེས་ཐུབ་ཀྱི་འདུག་དེའི་རྒྱུ་རྐྱེན་ཀྱང་སྙིགས་དུས་འདིར་ཟེར། ད་སྙིགས་མ་ལྔ་བདོ་བའི་དུས་དེ་རེད་བ། ཨོ་སྙིགས་དུས་འདིར་གཟའ་ཀླུ་རྒྱལ་པོ་ཤིན་ཏུ་ཁ་དར་བས་དེ་དག་གི་གདོན་དང་ཡོད་པའི་ནད་རིགས་ཐམས་ཅད་བཅོས་དཀའ་གསུངས། དེ་ནས་གཟའ་དང་ཀླུ་དང་རྒྱལ་པོ། འོ་ད་ལྟ་གཟའ་དང་ཀླུ་དང་རྒྱལ་པོ་དེ་ཚོ་གི་དེ་ནས་གདོན་འདྲ་པོ་དེ་དེ་ནས་གོ་ཚེ་གོ་ཚེ་འདྲ་པོ་ཅིག་ད་དེ་ནང་ལ་ཅིག་བྲིས་ཡོད། དེ་དེ་ཚོ་ཐམས་ཅད་ཁྱེད་རྣམ་པ་གིས་གཟིགས་རེད་བ། དེ་ནི་རེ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 ་དེ་ནས་ཞུ་མི་དགོས་པ་བྱེད། ད་འདི་ཚོ་ཐམས་ཅད་ཀྱིས་ཤེས་དགོས་པ་ཅིག་རེད་ལ། འོ་དེ་ནས་ང་རང་ཚོ་གཟའ་ཟེར་རྒྱུ་དེ་ག་འདྲ་ཅིག་ལ་ཟེར་གི་རེད། ཀླུ་ཟེར་རྒྱུ་དེ་ག་འདྲ་ཅིག་ལ་ཟེར་གི་རེད། རྒྱལ་པོ་ཟེར་རྒྱུ་དེ་ག་འདྲ་ཅིག་ལ་ཟེར་གི་རེད། དེ་ཅིག་ཤེས་དགོས་པ་ཅིག་རེད། ཨ་ནི་ཁ་ཤས་ཀྱིས་དེ་རྨོངས་དད་རེད་ཟེར། ལམ་སང་དེ་བོད་ཀྱི་གསོ་བ་རིག་པ་ནང་ལ་ད་ཆོས་ལུགས་ཞེན་ཞུ་བ་དེ་ཚོ་ཐམས་ཅད་དོན་དག་མེད་པ་རེད་ཟེར། དེ་འདྲའི་དེ་ཟེར་མཁན་དེ་འདྲ་འདུག་དེ་ཚོ་དེ་བལྟས་ཚེ་དེ་དེ་སྤྱོད་པ་དེ་རྩིས་དྲགས་པ་དེ་རེད། དེ་ཚོ་ང་རང་ཚོ་རྒྱུ་མཚན་གྱིས་ཤེས་དགོས་རེད། དེ་ཞིབ་འཇུག་ཅིག་བྱེད་དགོས་ན་རྒྱུ་མཚན་གྱིས་ཤེས་དགོས་རེད་མ་གཏོགས་ཞིབ་འཇུག་བྱེད་ཐབས་རྩ་ནས་ཡོད་མ་རེད། དེ་རྨོངས་དད་རེད་ཟེར་དེ་ནས་ཁ་ཚོན་ཕར་བཅད་བཞག་ན་ད་འགྲིག་གི་རེད། རེད་དེ། འདི་ཚོ་དེ་ང་ཚོས་དེ་ནས་ང་རང་ཚོ་བོད་སྨན་དེ་རྒྱུན་འཛིན་པ་ཅིག་ཡིན་པའི་ངོས་ནས་བཤད་ན། འདི་ཚོ་དེ་འོ་གཟའ་ཟེར་རྒྱུ་དེ་ག་འདྲས་ཅིག་རེད། འོ་ད་དེ་ནས་ནང་རིག་པ་གི་གཞུང་ནང་ལ་ག་འདྲས་འདྲ་པོ་ཅིག་བཤད་ཡོད་རེད། གཟའ་ཟེར་རྒྱུ་དེ་ག་འདྲས་ཅིག་རེད། དེ་ཡག་པོ་ཅིག་གཏིང་དཔོག་ཐུབ་པ་དེ་འདྲས་ཅིག་ཤེས་ན་དེ་ནི་གཞི་ནས་བཤད་ཆོག་གི་རེད། དེ་བཞིན་དུ་ཀླུ་ཟེར་རྒྱུ་དེ་ག་འདྲས་ག་འདྲས་ཅིག་ལ། དེ་ནས་འདིའི་ནང་བཤད་པའི་ཀླུ་དེ། དེ་ནས་བོད་བརྒྱུད་ནང་བསྟན་གྱི་ནང་པ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་དེ་ནས་གྲུབ་མཐའ་ཁག་དེ་ཚོ་ནང་ལ་ཀླུ་ཟེར་རྒྱུ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་རེད། འོ་དེ་ང་ཚོས་ཀྱིས་ཡིན་གཅིག་མིན་གཅིག་ཤེས་དགོས་པ་ཅིག་རེད། དེ་བཞིན་དུ་རྒྱལ་པོ་ཟེར་རྒྱུ་དེ། ག་འདྲས་ཅིག་ལ་རྒྱལ་པོ་ཟེར་གི་རེད། འོ་དེ་ནང་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ཁག་དེ་ཚོ་ནང་རྒྱལ་པོ་ཟེར་རྒྱུ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་གི་རེད། དེ་ང་ཚོས་ཀྱིས་མང་དག་ལ་ཆ་མཚོན་བྱས་ན་ཚིག་ཟིན་ཙམ་གྱིས་མ་ཤེས་ན་ད་དེ་ཁ་ཚོན་གཅོད་ཡག་གི་དབང་ཆ་རྩ་ནས་ཡོད་མ་རེད། ཁྱོད་རང་དེ་རྨོངས་དད་རེད་ཟེར་དེ་ཟེར་མཁན་དེ་གི་དེ་ནི་ཁྱོད་རང་གིས་མ་ཤེས་པ་པ་ཨ། དེ་ཡིན་དུས་ང་ཚོས་དེ་བོད་ཀྱི་རིག་གནས་ལ་ཞིབ་འཇུག་བྱེད་དགོས་དུས་ཡག་པོ་ཅིག་བློ་མིག་དེ་ནང་དུ་བསྡུས་ནས་ཡག་པོ་ཅིག་ཞིབ་འཇུག་བྱེད། ཞིབ་འཇུག་བྱས་ནས་ཨ་ནི་དེ་དོན་དག་ག་རེ་རེད། དེ་ཡག་པོ་ཅིག་ཤེས་ཚར་དུས་ཨ་ནི་དེ་ང་ཚོས་དེ་སོ་སོས་ཁས་ལེན་ན་མི་ལེན་ན་ད་སོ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 ་གི་ལྟ་བ་དེ་རེད། འོ་ད་དེ་འདི་ནང་འབྲེལ་བ་ཆེན་པོ་བྱེད་མི་འདུག་འདི་དེ་ཙམ་གྱིས་ཀྱི་འགྲིག་པ་བྱེད་ཟེར་ནས་དེ་ནི་བཞག་བཞག་ནས་འགྲིག་གི་རེད། རེད་མ་གཏོགས་ཐོག་མ་ནས་དང་པོ་དེ་དང་པོ་ནས་དེ་སྐད་ཆ་དེ་འདྲ་བཤད་ན་དེ་ནི་དེ་ཡག་པོ་ཡོད་མ་རེད། དེ་ཡིན་དུས་ང་ཚོ་དེ་བོད་ཀྱི་གསོ་བ་རིག་པ་ཞིབ་འཇུག་བྱེད་མཁན་རེད་དེ། རྒྱལ་ཁབ་ཀྱིས་ང་ཚོ་ལ་དེ་འགྲོ་སོང་མང་པོ་ཞིག་གཏོང་ནས་ད་དེ་བོད་ཀྱི་གསོ་བ་རིག་པ་འཕེལ་རྒྱས་གཏོང་ཡག་རེད། དེ་ཞིབ་འཇུག་བྱེད་དགོས་རེད། དེ་ཞིབ་འཇུག་དེ་བྱེད་དགོས་དུས་ང་ཚོས་ད་ལྟ་ཧ་མ་གོ་བྱས་ནས་ཕྱི་རྒྱལ་གྱི་ཞིབ་འཇུག་བྱས་ནས་ད་འདི་འདི་རེད་ཟེར་ཕྱི་རྒྱལ་གྱི་དབང་དུ་ཚུར་ཤོར་དགོས་ན་ད་ང་ཚོས་ཞུ་ཐུབ་མ་རེད། དེ་ནི་ཀྲུང་གོའི་བོད་རིག་པ་ཟེར་རྒྱུ་དེ་ཡོད་ས་དེ་ཀྲུང་གོའི་བོད་ལྗོངས་ཀྱི་ས་ཆ་རེད། དེ་ང་ཚོས་དེ་ཞིབ་འཇུག་ཡག་པོ་ཅིག་བྱས། ཞིབ་འཇུག་ཡག་པོ་ཅིག་བྱས་ནས་དེ་ཚོ་ཡག་པོ་ཅིག་ཤེས་པ་བྱས་ནས་རྒྱལ་ཁབ་ཕྱི་ལ་ཕར་སྐད་ཆ་བཤད་དགོས་རུང་རྒྱལ་ཁབ་ཕྱི་གི་སྐད་ཆ་དེ་ཚུར་བཤད་དགོས་ན་དེ་ང་རང་ཚོ་ངོ་ཚ་དེ་ཆགས་པ་རེད་ད། འོ་དེ་འདྲ་ཡིན་དུས་འདི་ཚོ་ལ་དེ་ཐོག་མ་ནས་ཁྱད་གསོད་འདྲ་པོ་བྱེད་མི་ཉན་འདུག་དེ་ཡིན་དུས་ལོ་ཆུང་བ་ཚོ་གིས་ད་འདི་ཚོ་གི་དོན་དེ་ཧ་གོ་ཚར་འགྲོ་དུས་དེ་དོན་དེ་ཧ་གོ་ཚར་འགྲོ་དུས་ཀླུ་ཟེར་རྒྱུ་དེ་ག་འདྲ་ཅིག་རེད་འདུག་འོ་རྒྱལ་པོ་ཟེར་རྒྱུ་དེ་ག་འདྲ་ཅིག་རེད་འདུག་གཟའ་ཟེར་རྒྱུ་དེ་ག་འདྲ་ཅིག་རེད་འདུག་དེ་ཚོ་ཐམས་ཅད་དེ་ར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 ེ་གིས་ང་རང་ཚོ་སེམས་ནང་ཤེས་པ་བྱས། ཨ་ནི་དུས་རྒྱུན་དེ་གཟའ་གདོན་དང་ཀླུ་གདོན་དང་ འོ་དེ་རྒྱལ་པོའི་གི་རྫུན་ཟེར་གི་དེ་དེ་ང་ཚོ་ཆོས་ལུགས་དང་འབྲེལ་བ་ཡོད་མ་ཅིག་དེ་རེད། དེ་ང་ཚོ་ཁས་ལེན་ན་མ་ལེན་ད་སོ་སོ་སོ་ལྟ་བ་རེད། འོ་དེ་འདྲའི་བྱས་ན་དེ་ཡག་པོ་ཡོད་རེད་མ་གཏོགས་ཞིབ་འཇུག་བྱས་ཟེར་གི་དེ། ཐོག་མ་ནས་ཁྱོད་རང་ཞིབ་འཇུག་རྩ་བ་ནས་མ་བྱས་ནས་དང་གཡུག་ཐེངས་གཅིག་ལ་གཡུག་ཤོག་དང་དེ་རྗེས་མ་རེ་གོང་དུ་དེ་ནས་མི་གཞན་དག་གིས་ང་ཚོར་སྐད་ཆ་ཚུར་བཤད་གི་རེད་ད། འོ་དེ་དུས་བཤད་ན་དེ་ང་རང་ཚོ་ངོ་ཚ་པོ་ཆགས་གི་རེད། ང་ཚོ་ཕར་བཤད་ཀྱང་དེ་ཁོ་ཚོ་ག་གེ་བཤད་ཡ་རེད་ཨ། འོ་དེ་འདྲ་ཡིན་དུས། འདི་ཚོ་གི་དོན་དེ་ད། གཟའ་ཟེར་རྒྱུ་དེ་གི་དོན་རེད། ཀླུ་ཟེར་རྒྱུ་དེ་གི་དོན་རེད། རྒྱལ་པོ་ཟེར་རྒྱུ་དེ་དོན་དེ་རེད། དེ་ཚོ་ཐམས་ཅད་དེ་དེ་ནས། རྒྱ་ཆེན་པོ་ཟེར་བཤད་ཟེར་གྱི་དཀའ་ལས་ཁག་པོ་རེད་དེ། ད་དེ་ཆུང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 ་གི་འོ་དེ་ཚིག་དོན་གྱི་མདུད་པ་ཁྲོ་ཙི་ཁྲོ་ཙི་ཅིག་ད་ང་ཚོས་མ་ཤེས་ན་རྩ་ནས་དེ་ནས་སྡོད་ཐབས་མེད་མཁན་ཅིག་རེད། ང་རང་ཚོ་བོད་སྨན་གྱི་རྒྱུན་འཛིན་བྱེད་མཁན་རེད། ད་འདི་ཚོ་ཐམས་ཅད་དེ་ཞིབ་འཇུག་བྱེད་དགོས་རེད། ཞིབ་འཇུག་བྱེད་དགོས་དུས་ཞིབ་འཇུག་བྱེད་ཟེར་རྒྱུ་དེ་གི་ག་འདྲ་བྱེད་དགོས་རེད། གནམ་ནས་རི་མཐོ་པོ་ཅིག་གི་ཐོག་ནས་མར་བལྟས་བསྡད་པ་འདྲ་པོ་ཅིག་དགོས་ཀྱི་རེད་མ་གཏོགས་ཞིབ་འཇུག་བྱེད་མཁན་ཅིག་གི་འོ་དེ་ལུང་པ་ལུང་གཅིག་ནང་ནས་ཇོ་མོ་གླང་མ་གི་རི་འདྲ་པོ་ཅིག་ཡང་མཐོ་ས་དེ་ག་རེ་ཟེར་ན་མཐོ་ཚད་དེ་དེ་ནས་སྟོང་ཕྲག་མང་པོ་ཅིག་ཡོད་བསྡད་པ་དེ་ལ་ཡར་བལྟས་ན་དེ་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད། གང་དེ་ལ་སླེབས་སོང་ན་དེ་གི་དོན་དེ་ཡག་པོ་ཅིག་རྟོགས་ནས་གང་ལ་སླེབས་སོང་ན་དེ་ནི་མར་བལྟས་བསྡད་པ་འདྲ་པོ་ཆགས། འོ་དེ་འདྲ་ཅིག་ཡིན་དུས་འདི་ཚོ་གི་དོན་དེ་ལ་དེ་ང་རང་ཚོ་གོ་དོན་ཁྲོ་ཙི་ཁྲོ་ཙི་ཅིག་ཡིན་གཅིག་མིན་གཉིས་ཤེས་དགོས་རེད། ད་འདི་ཚོ་དེ་བདེན་པ་འཛིན་མི་འཛིན་ཟེར་རྒྱུ་དེ་སོ་སོ་སོ་གི་དེ་བསམ་བློ་ནང་གཏོང་ན་འགྲིག་གི་རེད། འོ་ལྷ་མིན་འདྲེ་མིན་གྱི་ལྟ་བ་དེ་ཡིན་ན་དེ་ལྷ་མིན་འདྲེ་མིན་གྱི་ལྟ་བ་དེ་འཛིན་ན་འགྲིག་གི་རེད། དེ་ང་ཚོ་དེ་ལ་བསམ་འཆར་གཅིག་མེད། དཔེར་ན་ང་འདྲ་པོ་ཅིག་མཚོན་ན་གཞན་དག་གིས་བྱོས་ཟེར་བདེན་པ་མ་རེད་ཟེར་ན་ང་བསམ་འཆར་ཟེར་གཅིག་མེད། འོ་དེ་སོ་སོ་སོ་གི་དེ་ནི་བློ་དང་བསྟུན་གྱི་རེད། འོ་དེ་འདྲ་ཡིན་དུས་འདི་ཚོ་གི་ཚིག་དོན་དེ་ཁྲོ་ཙི་ཁྲོ་ཙི་ཅིག་མ་བྱུང་ད་འགྲིག་གི་མ་རེད། དེ་འདྲ་ཡིན་དུས་དེ་ནས་གཟའ་ཟེར་རྒྱུ་དང་ཀླུ་ཟེར་རྒྱུ་དང་རྒྱལ་པོ་ཟེར་རྒྱུ་དེ་ཚིག་དོན་ཁྲོ་ཙི་ཁྲོ་ཙི་དེ་དེ་ནང་ལ་བྲིས་ཡོད། དེ་ཁྱེད་རྣམ་པ་གིས་གཟིགས་གཟིགས་གཟིགས་བྱས་དེ་དེ་ཞིབ་ཕྲ་དུ་ཞུ་མི་དགོས་ཀྱི་རེད་བ། རྒྱུ་རྐྱེན་གྱི་སྙིང་བསྡུས་ཏེ་གཟའ་ཀླུ་རྒྱལ་པོ་ཤིན་ཏུ་ཁ་དར་བས་དེ་དག་གི་གདོང་ཟླ་ཡོད་པའི་ནད་རིགས་ཐམས་ཅད་བཅོས་དཀའ་ཅེས། ད་འདི་དེ་དག་གི་གདོང་ཟླ་ཡོད་པའི་ནད་རིགས་ཐམས་ཅད་དུ་བཅོས་དཀའ་གསུངས། ད་འདི་བཅོས་དཀའ་བའི་རྒྱུ་མཚན་ཆི་རེད། གདོན་རྒྱབ་ཡོད་པ་རེད། དེ་བོད་ཀྱི་གསོ་བ་རིག་པ་ནང་ལ་101ཀུན་བརྟགས་གདོན་བྱས་ནས། 101རྟ་ནོར་ཁྲ་བྱས་ནས། 101ཡོངས་གྲོགས་ཚེ་ཡི་ནད། 101གཞན་དབང་སྔོན་ལས་ནད་ཟེར་གསུངས་ཡོད་པ། ནད་ལ་404ཟེར་ཕྱེ་ཡོད་པ། ད་དེ་ནང་ནས་བཞི་ཆ་གཅིག་དེ། དེ་ནས་ཀུན་བརྟགས་གདོན་གྱི་ནད་ཟེར་རྒྱུ་དེ། འོ་ད་ཀུན་བརྟགས་གདོན་གྱི་ནད་ཟེར་རྒྱུ་དེ་གདོང་ཟླ་ཡོད་པ་དེ་ནི། འབྱུང་པོའི་གདོན་ཆེན་18ལ་སོགས་པ་དེ་འདྲ་གི་གདོང་ཟླ་ཡོད་པའི་ནད་རིགས་ཐམས་ཅད་དེ་བཅོས་དཀའ་གསུངས་པ། ད་དེ་བཅོས་དཀའ་བའི་རྒྱུ་མཚན་ཆི་རེད། ད་འདི་ལ་གདོན་བཅོས་དེ་གཙོ་བོ་བྱེད་དགོས་རེད་མ་གཏོགས་སྨན་བཅོས་དེ་གཙོ་བོ་མ་རེད། དེ་གདོན་གྱི་རྒྱབ་རྟེན་དུ་བྱེད་དགོས་འདུག་བཅོས་དཀའ་བ་ཡོད་གསུངས། དེ་ལ་བད་ཀན་ནི་ཀླུ་གཉན་ས་བདག་གི་གདོང་ཟླ་ཅན་ཡིན་ཅིང་ཟེར། ད་དེ་བད་ཀན་གྱི་ནད་ཞེས་པ་དེ་ནི་རྒྱབ་རྟེན་དེ་ཀླུ་དང་གཉན་ས་བདག་ཀླུ་གཉན་ས་བདག་གི་གདོང་ཟླ་དེ་འདྲ་ཅན་ཡིན་གསུངས། འོ་ད་དེ་ཀླུ་གཉན་ས་བདག་ཟེར་གྱི་ད་ལྟ་འདི་ཚོ་ནང་བྲིས་ཡོད། དེ་ནི་ཀླུ་དང་གཉན་དང་ས་བདག་དང་དེ་ཚོ་ཚང་མ་བྲིས། དེ་ནི་དོན་ཁྲོ་ཙམ་ཁྲོ་ཙམ་ཁྲོ་ཙམ་དེ་འདྲ་བྱས་ནས་བྲིས་ཡོད། དེ་ནི་དེ་ཚོ་ཁྱེད་རྣམ་པ་གིས་དཔྱད་གཞི་འདྲ་པོ་བྱས་རེད་བ། འོ་ད་འདི་ཚོ་ངས་དེ་ནས་རང་དགར་དུ་བྲིས་པ་དེ་འདྲ་ཅིག་མིན། ད་འདི་དེ་ནས་སྔ་རབས་ཀྱི་གཞུང་རྙིང་པ་དེ་ཚོ་དེ་ཚོ་དང་སྒོ་བསྟུན་ནས་ཨ་ནི་བྲིས་བཞག་པ་དེ་འདྲ་ཡིན། འོ་དེ་ནི་དེ་ཚོ་ལ་གཟིགས་གཟིགས་གཟིགས་དུ་བྱས་ད་དེ་དེ་རེད། འོ་ཀླུ་གཉན་ས་བདག་གི་གདོང་ཟླ་ཅན་ཡིན་ཅིང་དེ་རྣམས་ཞལ་གནག་ཅིང་ཟེར། ཞལ་གནག་ཅིང་ཟེར་གོང་དུ་ཞལ་ནག་པོ་དེ་འདྲ་རེད་གསུངས། ད་དེ་ཞལ་ནག་པོ་ཟེར་གོང་དུ་ད་དེ་ནས་གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ་དེ་ནི་མི་དགེ་བ་དེ་འདྲ་པོ་ཅིག་འོ་དེ་དེ་ནས་བསམ་ནག་ཟེར། ང་ཚོ་ཚོ་གི་བསམ་ནག་ཟེར་ཟེར་གི་ཡོད་བ། བསམ་པ་ནག་པོ་ཟེར་གོང་དུ། དེ་ནས་འཛིན་ཞེན་གཏོང་མི་ཤེས་པ་ཡིན་ཟེར། ད་ཀླུ་དང་ས་བདག་ཟེར་རྒྱུ་དེ་གཅིག་འཛིན་ཚར་འགྲོ་དུས་དེ་ནི་ཕར་གཏོང་མི་གཏོང་མཁན་དེ་འདྲ། འོ་དེ་ལྟ་བུ་གྱི་ཞལ་གནག་ཅིང་གཏིང་ཟབ་པ་ཡིན་པས་དེ་དག་གི་གཅོད་དང་གདོན་འགྲོལ་སོགས་བྱུང་ན་ལེགས་པ་ངེས་ཟེར། ད་གདོན་འགྲོལ་ཟེར་རྒྱུ་དེ་ཡི་དམ་གང་རུང་གི་ལས་གཞུང་བསྲངས་ཏེ་གདོན་རང་རང་དང་མཐུན་པའི་ཡིད་ལུས་བསྔོ་ཞིང་བཟུང་བ་ཐོང་བཅིངས་པ་གྲོལ་ཞེས་པའི་དེ་ནི་ད་དེ་འདྲའི་འདོན་སྟངས་ཡོད་རེད་ལ། ད་དེ་ཚོ་གཟའ་ལ་གཟའ་འདུལ་ཟེར། གདོན་འགྲོལ་ཟེར། གཟའ་ལ་གདོན་འགྲོལ་གཏོང་ཡ་ཡོད་རེད། དེ་ནི་ཀླུ་ལ་གདོན་འགྲོལ་གཏོང་ཡ་ཡོད་རེད། འོ་ད་གདོན་རང་རང་སོ་སོ་ལ་གདོན་ཁྲོ་ཟེར་དེ་ནས་གླུད་དེ་འདྲ་གཏོང་། ཨ་ནི་དེ་ནས་ཡི་དམ་གང་རུང་ཅིག་གི་ད་དཔེར་ན་ཆ་མཚོན་བྱས་ན་ས་སྐྱ་འདྲ་པོ་ཡིན་ན་ཀྱེ་རྡོ་རྗེ་གི་གཞུང་དུ་སོང་། འོ་རྙིང་མ་འདྲ་པོ་ཡིན་ན་རྡོ་རྗེ་ཕུར་པ་འདྲ་པོ་དང་གུ་རུ་དྲག་པོ་གི་སྒོ་ནས་ཨ་ནི་ཡི་དམ་གྱི་གཞུང་དུ་སོང་། འོ་དེ་ནས་དགེ་ལུགས་པ་འདྲ་པོ་ཆ་མཚོན་བྱས་ན། དེ་ནས་རྡོ་རྗེ་འཇིགས་བྱེད་ཀྱི་དེ་ནས་ཡི་དམ་གྱི་དེ་གཞུང་དེ་ཡར་སོང་། འོ་དེ་ནས་བཀའ་བརྒྱུད་པ་འདྲ་ཡིན་ན་འཁོར་ལོ་བདེ་མཆོག་འདྲ་པོ་དང་གཤིན་རྗེ་ཚེ་བདག་འདྲ་པོ་ད་དེ་འདྲ་གི་ལས་གཞུང་ཡི་དམ་གྱི་དེ་ལས་གཞུང་དེ་ཡར་སོང་ནས་དེ་ནས་གདོན་རང་རང་སོ་སོ་ལྷ་ལ་ཡིན་ན་དེ་ནས་ལྷ་ལ་མདོས་གཏོང་ཡ་གླུད་གཏོང་ཡ་ཡོད་རེད། ཀླུ་ལ་ཡིན་ན་ཀླུ་ལ་གླུད་གཏོང་ཡ་ཡོད་རེད། འོ་ད་དེ་ནས་མ་མོ་ལ་ཡིན་ན་མ་མོ་ལ་གླུད་གཏོང་ཡ་ཡོད་རེད། འོ་ད་དེ་ནས་གདོན་རང་རང་སོ་སོ་གི་འབྱུང་པོའི་གདོན་ཆེན་18་གང་དང་གང་ཡིན་ན་དེ་དང་དེ་ལ་ཐམས་ཅད་ལ་དེ་ནས་རྒྱལ་བ་ཐབས་མཁས་པ་ཐུགས་རྗེ་དང་ལྡན་པ་དེ་འདྲས་ཀྱི་ཡིན་དུས་དེ་ནས་རང་རང་སོ་སོ་ལ་ད་མདོས་གཏོང་ཐབས་ཡོད་རེད། དེ་ཡས་གླུད་དེ་བསྔོ། འོ་དེ་ནས་གླུད་དེ་བསྔོ་ནས་ད་དེ་གདོན་དེ་ལ་དེ་ནས་བཟུང་བ་ཐོངས་བཅིངས་པ་ཁྲོལ། འོ་ད་དེ་ནས་མེ་བའི་གླུད་དགའ་བ་དེ་དེ་ནས་ད་རིང་ནས་སྤྲད་ཡོད། འོ་ནི་ཆོག་གི་ད་དེ་རིང་ནས་བཟུང་དེ་ནས་བཟུང་བ་ཐོངས་བཅིངས་པ་ཁྲོལ་ཟེར། འོ་དེ་ནས་དེ་འདྲའི་གི་ད་གདོན་ཁྲོལ་ཟེར་དེ་བྱེད་ཡ་ཡོད་རེད། དེ་ནས་དེ་ཚོ་རང་རང་སོ་སོ་སྐབས་ལ་རེད། ད་འདི་གདོན་ཁྲོལ་ཟེར་གྱི་དེ་གི་ཚིག་དེ་ཕར་ཁྲོལ་ཙམ་ཁྲོལ་ཙམ་དེ་འདྲས་ཀྱི་ད་འདི་འདྲ་བོ་ཅིག་རེད། གདོན་ཁྲོལ་སོགས་གྲུབ་ན་ཟེར། ད་གདོན་ཁྲོལ་སོགས་ཟེར། ད་སོགས་པའི་ཁོངས་སོགས་ལ་དེ་གཞན་དག་དེ་ཞི་བའི་ལས་དང་རྒྱས་པའི་ལས་དང་དབང་གི་ལས་དྲག་པོའི་ལས་ལ་སོགས་པ་དེ་འདྲས་ཀྱི་ཐབས་སྒྲུབ་ཐབས་ཡོད་རེད། སོགས་པའི་ཁོངས་སོགས་གྲུབ་ན་ལེགས་པར་ངེས་ཟེར། ད་རིམ་གྲོ་དེ་ད་རིམ་གྲོ་སོགས་པའི་ཁོངས་སོགས་རིམ་གྲོ་དེ་གྲུབ་ན་ལེགས་པ་ཡིན་ཟེར། ད་གདོན་གཅོད་སོགས་བྱ་བ་དེ་རེད་བ། ཕལ་ཆེར་གཞན་དབང་སྔོན་ལས་ཀྱི་ནད་དུ་སྣང་བས་ཟེར། ད་མང་ཆེ་ས་དེ་ནི་གཞན་དབང་སྔོན་ལས་ཀྱི་ནད་དུ་སྣང་གསུངས། ད་གཞན་དབང་སྔོན་ལས་ཀྱི་ནད་ཟེར་རྒྱུ་དེ་ནད་རིགས་404་ནང་ནས་101་གཞན་དབང་སྔོན་ལས་ནད་ཟེར་གསུངས་ཡོད་བ། ད་གཞན་དབང་སྔོན་ལས་དེ་ད་ལྟ་ང་རང་ཚོ་དེ་ནས་སྔ་ཕྱི་སྒྲིབ་པ་གི་སྒྲིབ་ནས་དེ་ནས་སྐྱེ་བ་སྔོན་མ་དེ་ད་ཧ་གོ་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་ནས་སྐྱེ་བ་སྔོན་མ་དེ་ད་ལུས་གྲངས་མེད་པ་དེ་འདྲ་ལེན་མྱོང་བ་ཡོད་པ་རེད། ད་དེ་དུས་ཀྱི་སྐབས་སོགས་ལ་དེ་ནས་བསད་པ་དང་བཅིངས་པ་དང་བརྡུང་བ་དང་བརྡེག་པ་སོགས་ཀྱི་དེ་རྣམ་པར་སྨིན་པ་དེ་དེ་ལ་བྱས་པ་དེ་ཚོ་ཐམས་ཅད་དེ་ད་ལྟ་ལུས་འདི་ཡི་སྟེང་དུ་སྨིན་པར་གྱུར་པ་དེ་ལ་ནི་སྔོན་ལས་ཀྱི་ནད་ཞེས་བརྗོད་པ་ཡིན། འོ་ད་གཞན་དབང་སྔོན་ལས་ཀྱི་ནད་ཟེར་རྒྱུ་དེ་དེ་ནི་བཅོས་དུ་མི་བཏུབ་པ་དེ་ལྟ་བུ་ཅིག་རེད། སྔོན་ལས་ཀྱི་ནད་དུ་སྣང་བས་ཚོགས་གསོག་ཅི་འགྲུབ་བྱེད་པར་བྱའོ་ཟེར། ད་ཚོགས་གསོག་ཟེར་རྒྱུ་དེ་ད་གཞན་དབང་སྔོན་ལས་ཀྱི་ནད་ཟེར་རྒྱུ་དེ་སྨན་དཔྱད་ཀྱིས་བཅོས་མི་ཐུབ་པའི་སྐྱེ་བ་སྔོན་མ་ལས་ངན་བསགས་པའི་རྣམ་པར་སྨིན་པ་བྱུང་བ་ལ་དེ་འདྲའི་རྐྱེན་ལ་དེ་འདྲ་ཟེར་གྱི་ཡོད། མདོ་ལས་འཇིག་རྟེན་འདི་དག་ལས་ལས་སྐྱེས། ལས་ནི་རབ་བགོ་སྐལ་ལ་སྤྱོད་པ་ཟེར། ད་རྒྱུད་ཆུང་བདུད་རྩི་སྙིང་པོ་ལས་101་ནི་གཞན་དབང་སྔོན་ལས་ནད། བཅོས་པས་མི་ཐུབ་སྲོག་གཅོད་འཆི་བར་བཤད་ཟེར། འོ་ད་རྒྱུད་ནང་ལ་འདི་ལྟར་གསུངས་ཡོད་རེད། ད་འདི་རྒྱུད་ཀྱི་ལུང་དུ་དྲངས་མི་དགོས་པ་བྱས་ནས་ཡེ་ཐོག་པ་གི་དེ་ནས་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་རྒྱུད་ཆུང་བདུད་རྩི་སྙིང་པོ་ནང་ནས་ལུང་འདྲ་བོ་ཅིག་དྲངས་ན་ད་འདི་ལྟ་བུ། ད་གཤམ་ལ་ཚོགས་གསོག་ཟེར་རྒྱུ་དེ་རེད། ད་ཚོགས་གསོག་ཟེར་རྒྱུ་དེ་དེ་ནས་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་དང་འབྲས་བུ་ཡེ་ཤེས་ཀྱི་ཚོགས་བསགས་པ་གཉིས་ལ་ད་ཚོགས་གསོག་ཟེར་རྒྱུ་དེ་རེད། དང་པོ་སྦྱིན་པ་གཏོང་བ་དང་། དང་པོ་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་ནི་སྦྱིན་པ་གཏོང་བ་དང་གཅིག་བཟོད་པ་སྒོམ་པ་དང་གཉིས། བརྩོན་འགྲུས་བརྩམ་པ་དང་གསུམ་ལ་ད་ཟེར་གྱི་ཡོད་རེད། གཉིས་པ་དེ་འབྲས་བུ་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་རྒྱུ་དེ་ལ་ནི་བསམ་གཏན་ལ་མཉམ་པར་འཇོག་པ་དང་ཤེས་རབ་བསྐྱེད་པ་བཅས། འོ་དེ་ལ་དེ་ནས་འབྲས་བུ་ཡེ་ཤེས་ཀྱི་ཚོགས་བསགས་པ་ཟེར་གྱི་ཡོད་རེད། དེ་ལྟར་གསུངས་པའི་ཤེས་བྱེད་དེ་ནི་དུས་འཁོར་གྱི་འགྲེལ་ཆེན་ལས། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཡིན་ས་ཡོད། ད་བསོད་ནམས་ཀྱི་ཚོགས་ཀྱི་སླད་དུ་སེམས་ཅན་ལ་ཕན་གདགས་པར་བྱའོ་གསུངས། ཡེ་ཤེས་ཀྱི་ཚོགས་ཀྱི་ཕྱིར་དུ་མཆོག་ཏུ་མི་འགྱུར་བའི་བདེ་བ་བསྒོམ་པར་བྱའོ་ཟེར། འོ་དེ་ལྟ་བུ་གསུངས། འོ་ད་ཚོགས་བསགས་ཟེར་རྒྱུ་དེ་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་དང་འབྲས་བུ་ཡེ་ཤེས་ཀྱི་ཚོགས་བསགས་པ་དེ་གཉིས་ལ་གོ་དགོས་པ། ད་དེ་གཉིས་ཚུར་སྡོམ་དགོས་དུས་དེ་ནས་ཕར་ཕྱིན་དྲུག་གི་དོན་སྒྲུབ་དགོས་པ་དེ་ལྟ་བུ་ཅིག་གི་དོན་ཡིན་པ་རེད། ཚོགས་གསོག་ཅི་འགྲུབ་བྱེད་པ་ཟབ་ཟེར། ད་དེ་ནས་ཚོགས་གསོག་ཅི་འགྲུབ་བྱེད་པ་ཟབ་གསུངས། སྨན་སྤྱི་དང་ཁྱད་པར་གསང་སྨན་རྣམས་ངོས་འཛིན་མ་འཁྲུལ་བའི་དུས་སུ་བཏུས་ཟེར། སྨན་སྤྱི་དང་ཟེར། ད་སྨན་སྤྱི། སྨན་ཡོད་ཚད་ཐམས་ཅད། སྨན་སྤྱི་དང་ཁྱད་པར་གསང་སྨན་རྣམས་ངོས་འཛིན་མ་འཁྲུལ་བའི་དུས་དུས་ལོ་རེ་བཞིན་གསར་དུ་བརྗེ་བ་སོགས་བྱུང་ན་ཟེར། ད་འདི་སྨན་སྤྱི་ཟེར་རྒྱུ་དེ་དེ་ནས་ གྲོང་མིང་དེ་ཚོ་ཐམས་ཅད་དུ་ལོ་རྒྱུས་བརྗེད་ཐུབ་མ་རེད་ལ། དེ་འདི་གསུངས་ཡོད་མ་རེད། གྲོང་མིང་དེ་ཚོ། ལ་མིང་དེ་ཚོ། དཔེར་ན་བཟང་པོ་དྲུག་འདྲ་བོ་དང་། ཨ་ཝ་རི་ཤོ་གསུམ་ལྟ་བུ་དང་། འོ་དེ་ནས་སྒ་པའི་ཕོ་གསུམ་ལྟ་བུ་དང་། འོ་དེ་ནས་ཙན་དན་དཀར་དམར་ལྟ་བུ་དང་། འོ་དེ་ནས་ཨ་ཀ་རིགས་གསུམ་ལྟ་བུ་དང་། འོ་ད་དེ་ཚོ་ཐམས་ཅད་དེ་ལ་ནས་འབྱུང་བ་དེ་ཚོ་ལ་མིང་དེ་ཚོ་ཐམས་ཅད་དེ་ནུས་པ་དེ་ལོ་མང་པོ་བསྡད་པ་རེད། དེ་ལོ་རྒྱུས་དུ་བརྗེད་དགོས་མ་རེད། ད་འདིའི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྨོན་བྱེད་གསུང་རྒྱུ་དེ་བསྔོ་སྨོན་བྱེད་དེ། བསྔོ་སྨོན་བྱེད་དེ། ད་བསྔོ་སྨོན་བྱེད་དེ་ལ་ལོ་རྒྱུས་སུ་བརྗེད་དགོས་རེད་བ། དཔེར་ན་བསྔོ་སྨོན་དེ་ལ་སྐྱེས་བུའི་ཡན་ལག་བདུན་ལྡན་ཟེར་རྒྱུད་ཕྱི་མ་ནང་གསུངས་ཡོད་བ། ཞེ་ས་བྱེད་དང་དུས་སུ་བཏུས་པ་དང་སོང་བ་གཉིས་པ་ལོ་རྒྱུས་བརྗེ་བ་དང་། དེ་ག་རེ་གསུངས་རེད་པ། ཞེ་ས་བྱེད་དང་དུས་སུ་བཏུས་པ་དང་། སོང་བ་གཉིས་པ་སྐམ་སྲེད། སྐམ་སྲེད་ལེགས་པ་དང་། འོ་ད་དེ་སྐྱེས་བུའི་ཡན་ལག་བདུན་ལྡན་གྱི་ཡོད་བ། འོ་ད་སྐྱེས་བུའི་ཡན་ལག་བདུན་ནང་ནང་སོང་བ་གཉིས་པ་ཟེར་གྱི་ཡོད་བ། ད་སོང་བ་གཉིས་པ་ཟེར་རྒྱུ་དེ་དེ་ནི་བསྔོ་བའི་མིང་ཐམས་ཅད་དེ་ལོ་རྒྱུས་ལ་ད་དེ་ཡིན་གཅིག་མིན་གཉིས་བརྗེ་དགོས་པ་རེད། འོ་དེ་འདྲ་ཡིན་དུས་དེ་ནི་བསྔོ་བའི་མིང་དེ་ཚོ་ཐམས་ཅད་ནུས་པ་ཡར་སླེབས་ལ། ད་ཁེན་གྲབས་བྱས་པ་དེ་འདྲ་ཡིན་ན་དེ་ལོ་མང་པོ་ཅིག་དེ་ནི་ནུས་པ་དེ་སྲུང་འཛིན་བྱེད་ཐུབ་རེད། དེ་མ་ཡིན་པ་དེ་ནི་བསྔོ་སྨོན་རང་དགར་སུ་དེ་ཚོ་ཡོང་བ་ཁོ་ཡོང་བ་དེ་ཚོ་ཐམས་ཅད་དེ་ལོ་རེ་རེའི་ཐོག་ལ་ད་ཁྱོད་རང་བེད་སྤྱོད་བྱེད་ཐུབ་ན་ལ་རོགས་རེད། དེ་བེད་སྤྱོད་བྱེད་མ་ཐུབ་ན་ད་དེ་པ་མེད་པ་བཟོ་དགོས་རེད་མ་གཏོགས། ད་འདི་ལོ་དུས་དེར་དེ་ནི་ད་རུང་ལོ་གཉིས་གསུམ་ཙམ་དེ་འདྲའི་དཔེར་ན་བསྔོ་སྨོན་གྱི་རིགས་དེ་ཚོ་ཐམས་ཅད་ལ་མིང་མ་ཡིན་པ་བསྔོ་སྨོན་གྱི་རིགས་དེ་ཚོ་ཐམས་ཅད་དེ་ལོ་མང་པོ་ཉར་བསྡད་ན་དེ་ནི་ནད་པ་ལ་མགོ་སྐོར་གཏོང་རོགས། ད་མགོ་སྐོར་གཏོང་། སྐྱེས་བུའི་ཡན་ལག་བདུན་ལྡན་ཟེར་རྒྱུ་དེ་རྗེ་བཙུན་གཡུ་ཐོག་པ་གི་ཁྲིམས་ཀྱིས་བཟོས་ཡོད་པ་རེད། ཁྲིམས་དེ་དང་འགལ་འགྲོ་བ་རེད། འོ་དེ་དེང་སང་གི་སྨན་བཟོ་གྲྭ་དེ་འདྲའི་ནང་ལ་ད་དེ་ནི་རྩ་ནས་བརྗེ་རོགས་བྱེད་ཀྱི་ཡོད་མ་རེད། ལོ་དུས་དེ་ལ་དེ་བརྗེ་རོགས་བྱེད་ཀྱི་ཡོད་མ་རེད། དེ་ནང་ལ་དེ་ནི་དེ་ཡ་དེ་མཛོད་ཁང་ནང་ལ་དེ་མང་པོ་ཅིག་བླུགས་ནས་དེ་ནི་མ་ལོ་གཞུག་དེ་ལ་ད་ཡིན་གཅིག་མིན་གཉིས་བརྗེ་དགོས་རེད། ལོ་གཅིག་འཁོར་གོང་དུ་དེ་བརྗེ་དགོས་རེད། དེ་ད་བརྗེ་རོགས་བྱེད་ཀྱི་ཡོད་མ་རེད། དེ་ནས་གཡུ་ཐོག་ཡོན་ཏན་མགོན་པོ་གིས་གསུངས་པ་དེ་དག་ད་འགལ་བསྡད་ཡོད་རེད། དེ་འགལ་ནས་དེ་ནད་པ་ད་གནོད་བསྡད་ཡོད་རེད། སྨན་དེ་གིས་ད་གཞུང་ནས་བཤད་པ་ལྟ་བུ་དེ་ནུས་པ་ཐོན་ཡོད་མ་རེད། དེ་འདི་ཚོ་གི་རིགས་དེ་ཁྱེད་རྣམ་པ་གིས་ད་རྗེས་མ་རེད། མ་འོངས་པ་ལ་ད་ཁྱོད་རང་ཚོ་བསྟན་པ་འཛིན་མཁན་ཁྱོད་རང་ཚོ་རེད་བ། དེ་འདྲ་ཡིན་དུས་འདི་ཚོ་དེ་གཡུ་ཐོག་པ་གིས་གསུངས་པ་གི་ད་དེ་སྨན་པ་ཚོ་གིས་དེ་ངེས་པར་དུ་སེམས་ལ་སྐྱོང་དགོས་པ། སྨན་གྱི་ལས་ཀ་ལས་མཁན་ཚོ་སེམས་ལ་འཛིན་དགོས་པ་དེ་དེ་ཁྲིམས་དེ་དང་མ་འགལ་བ་ཅིག་དེ་ལོ་དུས་ལ་ད་དེ་ཚོ་དེ་ཁྱོད་རང་དེ་ལ་དེ་ནས་སྒོར་མོ་ཁྲི་མང་པོ་སྤྲད་ཡོད་ན་ད་དེ་ཁྱོད་རང་གི་དེ་འཕྲོ་བརླག་འགྲོ་བ་རེད། དེ་ཁྱོད་རང་གི་དེ་བེད་སྤྱོད་ཅང་མ་གཏོགས་བྱེད་མ་ཐུབ་པ་རེད། བེད་སྤྱོད་བྱེད་མ་ཐུབ་དུས་ལོ་རྗེས་མ་བར་དུ་བཞག་ན་ད་དེ། ང་ཚོས་དེ་ཡིན་གཅིག་མིན་གཉིས་ཁོ་ལ་ཟེར་ནས་ཉོ་རོགས་མ་བྱས་ན་ད་དེ་རྒྱལ་ཁབ་ཀྱི་ཡ་སྨན་རྫས་ཀྱི་དེ་ཁྲིམས་དང་མཐུན་པ་ཅིག་རྒྱལ་ཁབ་ལ་ཡ་སྙན་སེང་ཞུ་ན་ད་ཞུ་གཏུག་བྱེད་ཀྱི་རེད། དེ་མ་བྱས་ན་ད་དེ་གཏོང་ཆོག་མ་རེད། འོ་རྒྱུ་མཚན་དེ་ཡི་ཆེད་དུ་སྨན་སྤྱི་དང་ཁྱད་པར་གསང་སྨན་རྣམས་ངོས་འཛིན་མ་འཁྲུལ་བའི་དུས་ལོ་རེ་བཞིན་གསར་དུ་བརྗེ་བ་སོགས་ཟེར། སྨན་སྤྱི་དང་ཟེར་ཡོད། ད་འདི་སྔོ་སྨན་དེ་སྤྱི་ལ་གསུངས་པ་རེད་མ་གཏོགས་སྨན་ཡོད་ཚད་ཐམས་ཅད་ལ་གོ་མི་དགོས་བྱས། འོ་ད་ལ་སྨན་ཐམས་ཅད་ད་འདི་འདྲ་བོ་བརྗེ་གི་མ་རེད་ལ། རེད་དེ་སྔོ་སྨན་ཐམས་ཅད་དེ། དེ་ནི་ང་རང་ཚོ་རྒྱུད་ཕྱི་མ་ནང་ལ་དེ་ནི་སྐྱེས་བུའི་ཡན་ལག་བདུན་ལྡན་ཟེར། སྔོ་ཡི་གི་སྐྱེས་བུའི་ཡན་ལག་བདུན་ལྡན་ཡོད་པ། སྐྱེས་བུའི་ཡན་ལག་བདུན་ལྡན་དེ་གཡུ་ཐོག་པ་གི་ཁྲིམས་བཟོས་པ་རེད། དེ་གཡུ་ཐོག་པ་གི་དགོངས་པ་དང་འགལ་བསྡད་པ། ད་དེ་སྨན་དེ་ནུས་པ་དེ་དེ་ནི་ལོ་གཅིག་ཐོག་ནས་ཡར་འགྲོ་གི་རེད། དེ་སྨན་དེ་གཏོང་ཆོག་གི་མ་རེད། དེ་གཏོང་ན་དེ་ནི་ནད་ཀྱི་སྟེང་ལ་ཕན་ཐོགས་གི་མ་རེད་ཟེར་གསུངས་པ་རེད། ད་ད་རུང་དེ་གཏོང་རོགས་མ་མེད་པ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ཚོ་མ་བྱས་ན་ད་ང་ཚོ་རྒྱལ་ཁབ་ལ་ཁྲིམས་ཡོད། ཁྲིམས་ཡོད་དུས་ཨ་ནི་སྨན་རྫས་ལྟ་སྐུལ་བྱེད་མཁན་གྱི་ད་དེ་ལས་ཁུངས་དེ་ཚོ་ལ་ཡར་ཞུ་ནས། འོ་ད་དེ་ཚོ་དེ་ཐེར་འདོན་འདྲ་བོ་བྱེད་ཐུབ་ན་ད་ནད་པ་ལ་ཕན་པའི་བྱ་བ་ཅིག་རེད། ནད་པ་ཟེར་རྒྱུ་དེ་སྲོག་གཅིག་ལས་ཡོད་མ་རེད། སྲོག་གཅིག་དེ་སྨན་པ་ལ་རྩིས་སྤྲད་ཡོད། འོ་དེ་ཚོ་གི་རིགས་དེར་ད་དེ་ནི་ཏོག་ཙམ་གྱི་ལས་ཀ་འདྲ་བོ་ཅིག་ལས་ཐུབ་ན། འོ་དེ་རྒྱལ་ཁབ་ཀྱི་མཚན་སྙན་རེད། ནད་པ་གི་དེ་མགོན་སྐྱབས་རེད། འོ་དེ་ཡིན་དུས་ད་འདི་ཚོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་སྨན་སྤྱི་དང་ཁྱད་པར་གསང་སྨན་རྣམས་ངོས་འཛིན་མ་འཁྲུལ་བའི་དུས་ལོ་རེ་བཞིན་གསར་དུ་བརྗེ་བ་གསུངས། འོ་ད་སྨན་སྤྱི་ཟེར་རྒྱུ་དེ་དེ་སྔོ་སྨན་སྤྱི་དང་། ཁྱད་པར་དུ་སྲུང་མ་རྣམས་ཟེར། ད་འདིའི་སྐབས་ཀྱི་དམུ་ཆུ་གི་སྲུང་མ་རྣམས་རེད་བ། དམུ་ཆུ་གི་སྲུང་མ་རྣམས་བྱས། དམུ་ཆུ་གི་སྲུང་མ་རྣམས་ངོས་འཛིན་མ་འཁྲུལ་བས། ད་ངོས་འཛིན་དེ་གཅིག་ནི་ངོས་འཛིན་མ་འཁྲུལ་བ་བྱེད་དགོས་པ། གཉིས་སུ་ལ་དུས་སུ་བཏུས་པ། འོ་ད་དེ་དུས་སུ་བཏུས་པ་ཟེར་དགོས་དུས། དེ་དུས་བཏུས་ཟེར་རྒྱུ་དེ་ད་ནུས་པ་ཆེན་པོ་ཅིག་རེད། ད་འདི་ཚོ་ཐམས་ཅད་དེ། དེང་སང་དེ་ལོ་རེ་ལོ་རེ་ད་དེ་སྡུག་རུ་འགྲོ་གི་འདུག་ཅི་ཟེར་ན། སྔོན་མ་ཡིན་ན་བོད་སྨན་པ་དེ་ཚོ་གིས་སོ་སོ་སོ་གི་སྨན་དེ་བཟོ། སོ་སོ་སོ་གི་བཏུ། སོ་སོ་སོ་བཟོ། འོ་ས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 ྨན་དེ་གཏོང་གི་ཡོད་རེད། ད་ད་ལྟ་ག་རེ་རེད། སྨན་བཟོ་གྲྭ་གཅིག་གིས་བཟོ་གི་ཡོད་རེད། དེ་ང་ཚོ་ཕྱི་ན་གོང་བྱེད་ས་གི་དེ་ནི་དེ་སྨན་དེ་བཟོ་མི་བཟོ་ནི་ཆགས། བཟོ་གྲྭ་ནང་སྨན་དེ་ཉོ། ཨ་ཁེ་35་ཡིན་ན་ད་བཟོ་གྲྭ་ནང་ཉོ། ད་དེ་གང་དང་གང་ཡིན་ད་བཟོ་གྲྭ་ནང་ཐོན་ཡོང་བ་དེ་ད་ང་ཚོ་ཉོ་གི་ཡོད། ད་དེ་འདྲ་ཡིན་དུས་བཟོ་གྲྭ་དེ་གིས་ད་ལྟ་གོང་དུ་ཞུས་པ་ལྟ་བུ་བྱས་སྨན་དེ་དེ་ནས་ལོ་དུས་དེ་ལ་བརྗེ་རོགས་བྱེད་ཀྱི་ཡོད་མ་རེད། གཅིག་གཉིས་ནི་ཆ་མཚོན་བྱས་ནས་དུས་སུ་བཏུས་པ་དེ་ད་ཕྱི་ན་དེ་དཀའ་ལས་ཁག་པོ་ཅིག་དུས་སུ་བཏུས་པ་དེ་དཔེར་ན་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་ནང་ནས་འོ་དེ་ལྟ་ཏོག་སེ་སེ་རྒྱན་རྒྱན་དེ་ནང་ལ་ཀྲེ་ཡང་གོ་དུས་བཏུ། དགའ་ཏིའི་དུས་བཏུ། འོ་དེ་ནས་ད་དེ་འདྲའི་བྱས་ནས་ཁོ་དེ་སྲས་དཀར་དུས་བཏུ་ཟེར་དེ་ནི་ད་གང་ག་ཐམས་ཅད་དེ་དུས་སུ་བཏུ་དགོས་པ་དེ་ཚོ་ཐམས་ཅད་དེ་བརྡ་ཐོ་འདྲ་པོ་གཏོང་གི་ཡོད་རེད་དེ། འོ་ད་སྨན་ཉོ་མཁན་དེ་ཚོ་གིས་དེ་ནི་སྨན་དེ་ཚོ་དེ་ནི་ག་འདྲའི་གི་ཁོ་ངོ་ནས་དེ་ཡ་གི་ལ་ཁོ་ལ་རྔན་པ་འདྲ་པོ་སྟེར་ཏེ་སྟེར་ནས་སྨན་ཉོ་མཁན་དེ་ལ་རྒན་ལགས་སྐུ་ཚེ་རིང་ད་དེ་སྐུ་ཚེ་སྐུ་ཚེ་འོ་དེ་ཟེར་རོགས་ཀྱི་ཨ་ངས་ཁྱེད་ལ་རྔན་པ་སྤྲད་དགོས་ཟེར་རྩིས་མ་གི་རྒྱག་ཡང་དེ་དེ་རེད། འོ་ད་སུ་གང་གིས་དེ་ལ་དཔྱད་བསྡུར་བྱེད་མཁན་ཡོད་མ་རེད། དེ་མི་བྱེད་དུས་ད་དེ་ནས་སྨན་གྱི་ནུས་པ་དེ། སྔོན་མ་གི་སྨན་དང་ད་ལྟ་གི་སྨན་དེ་གཉིས་ཨེ་ནི་ནུས་པ་དེ་ད་ལྟ་གི་སྨན་གྱི་སྡུག་རུ་སྡུག་རུ་འགྲོ་བ་དེ་རྒྱུ་མཚན་དེ་ལ་ཐུག་བསྡད་པ་རེད། དེ་ཁོའི་དུས་སུ་བཏུ་བ་དེ་མ་རེད། ད་དེ་ཀྲེ་ཡང་ཀོ་འདྲ་ཆ་མཚོན་བྱས་ན་34་ལོན་པའི་དུས་འདྲ་པོ་དུས་སུ་བཏུ་བ་འདྲ་པོ་དེ་འདྲའི་དགོས། དེ་ཀྲེ་ཡང་ཀོ་མེ་ཏོག་ཡོད་བསྡད་པ་དེ་འདྲའི་བཙོང་ན་ད་ག་གེ་གི་ཟེར་མཁན་ཡོད་མ་རེད། འོ་དེ་འདྲ་པོ་ཅིག་ད་འདི་ཚོ་དེང་སང་བལྟས་ཚེ་ཅིག་ད་ག་རེ་ཟེར་གི་རེད། ད་སྨན་ཁང་སྨན་བཟོ་གྲྭ་དེ་ཚོ་གིས་ད་ཡག་པོ་ཅིག་དོ་དམ་བྱེད་རོགས་བྱེད། དེ་ལྟ་སྐུལ་ཡག་པོ་ཅིག་བྱེད་རོགས་བྱེད། དེ་ཡག་པོ་ཅིག་སྨན་ཉོ་མཁན་དེ་གིས་ཉོ་དགོས་དུས་ལྟ་སྐུལ་བྱེད་མཁན་དེ་འདྲ་ཅིག་བྱེད། ལྟ་སྐུལ་བྱེད་མཁན་དེ་གིས་ཚད་དང་ལྡན་པ་བྱེད། འོ་ད་འདི་དུས་བསྟུན་རེད་མ་རེད། དེ་རེད་འདུག་རེད་འདུག་མི་འདུག་དུས་བསྟུན་ཡིན་ན་ཟླ་བ་དེ་འཁྱེར་ཤོག་འོ་ད་ཟླ་བ་དེ་ནང་འཁྱེར་ཤོག་ཟླ་བ་དེ་ནང་འཁྱེར་ན་ང་ཚོ་ཉོ་འོང་། དེ་ཕན་ཆད་འཁྱེར་ཡོང་ད་ཉོ་གི་མིན་ཟེར་དེ་འདྲའི་ཡག་པོ་ཅིག་བྱེད་རོགས་བྱེད། ཨ་ནི་ལོ་མ་གི་སྨན་དེ་ཚོ་ལོ་མ་བཏུ་བའི་དུས། འབྲས་བུའི་སྨན་དེ་ཚོ་འབྲས་བུ་བཏུ་བའི་དུས། རྩ་བའི་སྨན་དེ་ཚོ་རྩ་བ་བཏུ་བའི་དུས། འོ་དེ་འདྲའི་གི་གཞུང་ནས་བཤད་པ་ལྟ་བུ་དེ་འདྲའི་བྱུང་ད་སྨན་དེ་ཚོ་ནུས་པ་ཐོན་གི་རེད་བ། ད་དེ་འདྲའི་ཡོད་མ་རེད་ལ། ད་འདི་ཚོ་དེ་དེང་སང་སྨན་གྱི་ནུས་པ་དེ་སྡུག་རུ་འགྲོ་བའི་རྒྱུ་རྐྱེན་ད་དེ་ཚོ་ཡིན་པ་འདྲ། དུས་བསྟུན་ལོ་རེ་བཞིན་གསར་དུ་བརྗེ་བ། དེ་དུས་སུ་བཏུས་པ་བྱས་ལོ་རེ་བཞིན་གསར་དུ་བརྗེ་བ། འོ་ད་ལོ་རེ་བཞིན་གསར་དུ་བརྗེ་བ་ཟེར། དུས་འདིར་ནུས་པ་ཉམས་བྱས་ལོ་དུས་བརྗེ་ཟེར་བ། འོ་ད་དེ་འདྲ་ཡིན་དུས་དེ་ནས་ལོ་རེ་བཞིན་གསར་དུ་བརྗེ་བ་སོགས་བྱུང་ན་ཕན་པ་ཆེ་བ་ངེས་ཀྱང་། འོ་ལགས་སོ། ད་འདི་མ་ཞབས་ཀྱི་ལ་མ་འགྲོ་ཚར་ད་ངས་སོ་བྱས་ཨ། གསར་དུ་བརྗེ་བ་སོགས་བྱུང་ན་ཕན་པ་ཆེ་བ་ངེས་ཀྱང་བསྲེས་རིགས། ད་བསྲེས་རིགས་དེ། བསྲེས་རིགས་ཟེར་དུས་ད་ལྟ་སྲན་མ་རིགས་མི་འདྲ་བ། དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་སྲན་མ་རིགས་མི་འདྲ་བ་དྲི་མེད་ཞིབ་ཁྲིད་ནང་ལ་བསྲེས་རིགས་དགུ་ཡོད་པ། བསྲེས་སྨུག་དང་གཅིག་བསྲེས་དཀར་དང་གཉིས། བསྲེས་ནག་དང་གསུམ། བསྲེས་སྔོན་དང་བཞི། བསྲེས་དམར་དང་ལྔ། བསྲེས་སེར་དང་དྲུག་གླ་བ་སྲན་མ་དང་བདུན། བྱིའུ་སྲན་མ་དང་བརྒྱད། དུག་སེལ་དང་འོ་ད་རིགས་དགུ་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་སྲན་མ་རིགས་དགུ་དེ་ད་འདི་མ་ཀློག་མི་དགོས་པ་བྱས། དེ་ཁྱེད་རྣམ་པ་གིས་གཟིགས་ཙི་ཙི་འདི་ཚོ་ཡིན་གཅིག་མིན་གཉིས་ཁྱེད་རྣམ་པ་གིས་གཟིགས་རོགས་བྱེད་དགོས། དེ་འདི་ནང་མ་དགོས་པ་དེ་བྲིས་མེད་ལ། འོ་དེ་འདྲ་ཡིན་དུས་བསྲེས་རིགས་གང་བྱུང་དུས། དུས་ནམ་ཟླས་བཏུས་པ། ད་སྲན་མའི་རིགས་དེ་ཚོ་ཐམས་ཅད་དེ་ད་ང་རང་ཚོ་ཆུ་སྨད་ནང་ལ་ད་སྲན་མའི་རིགས་མང་པོ་འགྲོ་གི་ཡོད་རེད། མཚམས་མཚམས་ལ་དུག་སེལ་དེ་དེ་ནས་རེད་མ་གཏོགས་དེ་ནས་གཞན་མ་ཐམས་ཅད་དེ་འདི་ནང་ལ་ད་ཕལ་ཆེར་མང་ཆེ་ས་སྲན་མ་གི་རིགས་ཚ་ཅུང་དྲག་པོ་ལ་དེ་ནས་སྲན་མ་དེ་ཚོ་འཕྲོད་གི་མ་རེད་མ་གཏོགས་དེ་ནས་གྲང་ཕྱོགས་ཀྱི་རིགས་ཐམས་ཅད་ལ་ད་འདི་སྲན་མ་གི་རིགས་དེ་ཚོ་དེ་ནས་དུག་སེལ་རེད་མ་ཕར་ཕུད་པ་དེ་ནས་མང་ཆེ་ས་དེ་འགྲོ་གི་ཡོད་རེད། སྲིན་རིགས་གང་བྱུང་དུས་ནམ་དེར་བཏུས་པ། ད་དེ་སྲིན་མོའི་རིགས་དེ་དུས་སུ་བཏུས་དགོས་པ་ཅིག་རེད། རེད་དེ་དེ་ནས་དེ་དུས་ནམ་དེར་བཏུས། ཁྱོད་རང་ན་ག་དུས་རང་ན་ག་དུས་བཏུས་པ་ཡིན་ན་དེ་དུས་སུ་བཏུས་པ་མ་རེད་བ། དུས་སུ་བཏུས་པ་མིན་དུས་ཨ་ནི། དེ་གཞུང་དུ་བཤད་པ་ལྟ་བུ་དེ་ནི་ནུས་པ་དེ་ཡོད་མ་རེད། དུས་ནམ་དེར་བཏུས་པའི་སྨན་སྦྱོར་ལོ་གྲངས་ལོན་པར་གཏོང་བ། ད་དེ་ནས་སྨན་གྱི་སྦྱོར་བ་དེ་ཚོ་ནང་ལ་ལོ་མང་པོ་ལ་ད་སྔོ་ཡི་སྨན་དེ་ཚོ་ཐམས་ཅད་ལོ་མང་པོ་ལོན་སོང་བ་དེ་འདྲ། ལོ་གྲངས་ལོན་པ་ཟེར་ལོ་མང་པོ་ལོན་སོང་བ་དེ་འདྲ། གཏོང་བ་སོགས་ལ་བརྟེན་ནད་འདི་ལ་ཐུག་ནས་སྨན་པ་རྣམས་རེ་བ་ཟད་པ་ལྟ་བུ་བྱེད་པ་སྣང་ཟེར། ད་རྒྱུ་མཚན་དེ་ལ་འཇམ་མགོན་རིན་པོ་ཆེ་གིས་ནི་རྒྱུ་མཚན་འདི་ཚོ་ལ་ཐུག་རེད་གསུངས་འདུག་ག། འོ་དེ། ངོས་འཛིན་དེ་ཡག་པོ་མ་བྱུང་བ་དང་གཅིག་བྱས། དུས་སུ་བཏུས་པ་མ་ཡིན་པ་དང་གཉིས་བྱས། འོ་ཡ། དེ་ནི་སྲིན་རིགས་དེ་གང་བྱུང་བཏུས་པ་དང་བྱས། སྨན་སྦྱོར་ལོ་གྲངས་ལོན་པ་སོགས་ཀྱི་བརྟེན་ཟེར། ད་རྒྱུ་མཚན་དེ་དག་ལ་བརྟེན་ནས་ནད་འདི་ལ་ཐུག་ནས་སྨན་པ་རྣམས་རེ་བ་ཟད་པ་ལྟ་བུ་བྱེད་པ་སྣང་ཡང་ནད་པ་ལ་སྙིང་རྗེ་ཀུན་ནས་སློང་ཟེར། འོ་ད་སྙིང་རྗེ་ཟེར་རྒྱུ་དེ། བྱམས་པ་དང་སྙིང་རྗེ་ཟེར་རྒྱུ་དེ་བསམ་པ་དཀར་བ་ཟེར་རྒྱུ་དེ་ཡིན་པ། འོ་ད་ནད་པ་ལ་སྙིང་རྗེ་དང་། དེ་ནས་བྱམས་པ་ཟེར་རྒྱུ་དེ་མེད་ན་དེ་ནི་དེ་རྩ་ནས་འབྱུང་ཐབས་མེད་པ་ཅིག་རེད། དེ་ལྷག་པར་དུ་སྙིང་རྗེ་ཟེར་རྒྱུ་དེ། ནད་པ་ལ་སྙིང་རྗེ་ཟེར་རྒྱུ་དེ་མེད་ན་དེ་ནད་པ་དེ་ཡག་པོ་ཅིག་སྨན་པ་གིས་དེ་འགན་ལེན་གི་མ་རེད། དེ་ཡག་པོ་ཅིག་གསོ་ཐུབ་མ་རེད་བ། འོ་ད་སྙིང་རྗེ་ཟེར་རྒྱུ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསལ་འདོད་ཀྱི་བསམ་པ་དགེ་བའི་སེམས་བྱུང་དེ་འདྲ་པོ་ཅིག་ལ་དེ་སྙིང་རྗེ་ཟེར་གྱི་ཡོད་པ་རེད། རིས་སུ་མ་ཆད་པ་ཐམས་ཅད་ལ་སྡུག་བསྔལ་བསལ་འདོད་ཀྱི་བསམ་པ་དེ་དགེ་བའི་སེམས་བྱུང་དེ་ལ་ད་སྙིང་རྗེ་ཟེར་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་གི་སྡེ་སྣོད་ནང་ལ། སྡེ་སྣོད་ནང་ལ་འདི་ལྟ་བུ་ཅིག་གསུངས་པ། འདི་ལ་བྱང་ཆུབ་སེམས་དཔའ་བྱང་ཆུབ་ཏུ་མངོན་པར་མོས་པའི་སྔོན་དུ་འགྲོ་བ་ནི་སྙིང་རྗེ་ཆེན་པོ་ཡིན་ནོ་ཅེས། དཔེར་ན་མི་ཡི་སྲོག་གི་དབང་པོའི་སྔོན་དུ་འགྲོ་བ་ནི་དབུགས་འབྱིན་པ་དང་རྔུབ་པའོ། དེ་བཞིན་དུ་བྱང་ཆུབ་སེམས་དཔའི་ཐེག་པ་ཆེན་པོ་ཡང་དག་པར་སྒྲུབ་པའི་སྔོན་དུ་འགྲོ་བ་ནི་སྙིང་རྗེ་ཆེན་པོའོ་ཟེར་དེ་ལྟ་བུ་ཅིག་གསུངས་ཡོད། ད་སྙིང་རྗེ་གི་དེ་ནས་ག་འདྲ་ཅིག་ལ་སྙིང་རྗེ་ཟེར་གི་རེད་ཟེར་ན། མཁས་འཇུག་ལས་སྙིང་རྗེ་ནི་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ནོ་ཟེར་གསུངས་པ། འོ་ད་ནད་པ་དེ་གི་སྡུག་བསྔལ་དང་བྲལ་བར་འདོད་པ་དེ་འདྲ་ཅིག་ལ་སྙིང་རྗེ་ཞེས་བརྗོད་པ་རེད། འདི་ཤ་རེ་ཚ་ཡ་རེ་ང་། འོ་ད་འདི་སྙིང་རེ་རྗེ། ད་འདི་གི་ནད་དེ་ངས་ད་རིང་དེ་ཕར་མེད་པ་ཅིག་བཟོ་ཨ། ད་འདི་ནད་བརྟག་དཔྱད་བྱེད་དུས་ངས་གཟབ་གཟབ་ནན་ནན་ཅིག་བྱེད། དེ་ལ་གཉེན་པོ་གི་སྨན་བསྟེན་དུས་ངས་གཟབ་གཟབ་ནན་ནན་ཅིག་བྱེད། ཐབས་གང་འདྲ་ཅིག་བྱེད་དགོས་ན་ད་འདི་སྡུག་བསྔལ་དེ་ངས་མེད་པ་ཅིག་བཟོ། ད་འདི་སྙིང་རྗེ་དེ་སྡུག་བསྔལ་དེ་ཆེན་པོ་ཅིག་ཡོད་རེད་བསམ། དེ་འདྲའི་གི་བསམ་བློ་དེ་བྱུང་སོང་ན་དེ་ནི་སྡུག་བསྔལ་བསལ་འདོད་ཀྱི་བསམ་པ་དགེ་བའི་སེམས་བྱུང་དེ་ལ་ད་སྙིང་རྗེ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་སྙིང་རྗེ་གི་ཀུན་ནས་སློང་། རང་ཉིད་དཀའ་ཚེགས་ལ་མི་ལྟོས་པ། ད་དཀའ་ལས་ལ་མི་ལྟོས་པ་ལག་ལེན་བརྩོན་འགྲུས་བྱེད། འོ་ད་དུ་བརྩོན་འགྲུས་ཟེར་རྒྱུ་དེ་འདི་དེ་ཕར་ཕྱིན་དྲུག་གི་ནང་ནས་བརྩོན་འགྲུས་ཟེར་རྒྱུ་དེ་དེ་གོ་ན་འགྲིག་གི་རེད་དེ། ད་ཕར་ཕྱིན་དྲུག་གི་བརྩོན་འགྲུས་དེ་ལ་འདི་དེ་ནས་མ་གོ་ན་འགྲིག་གི་རེད། ད་བརྩོན་འགྲུས་ཟེར་རྒྱུ་དེ་དེ་ནས་ག་རེ་ཟེར་གི་རེད། ཧུར་ཐག་འབད་ཐག་བྱེད། དུས་སོགས་ལས་མ་འདས་པ་དེ་འདྲ་ཅིག་གི་བརྩོན་འགྲུས་བྱེད། སྨན་དེ་ཚོ་ཐམས་ཅད་དེ། གསང་སྨན་དེ་ཚོ་ཐམས་ཅད་དེ། ཚོ་ཡག་པོ་ཅིག་ཧ་གོ་བ་ཅིག་བྱེད། འོ་དེ་དག་ཐམས་ཅད་དེ་དུས་སུ་བཏུས་པ་ཅིག་བྱེད། དུས་སུ་བཏུས་པ་དེ་ཙམ་གྱིས་མ་ཚད་ནས་དེ་ནས་ལོ་གྲངས་ལོན་སོང་བ་དེ་ཚོ་ཐམས་ཅད་དེ་ཕར་མེད་པ་ཅིག་བཟོ། གསར་པ་ཅིག་དེ་གཞུང་དུ་བཤད་པ་དང་ལྟ་བུ་དེ་འདྲ་ཅིག་བྱེད། བཤད་གསར་བཤད་དང་དུས་སུ་བཏུས་པ་དང་གསང་བ་གཉིས་པ་འོ་དེ་འདྲ་ཅིག་གསུངས་ཡོད་པ་དེ་ཚོ་ཐམས་ཅད་དེ་དེ་ནས་དཔེར་ན། དེ་ཚོ་ཐམས་ཅད་ད་ལག་ལེན་ཚུལ་བཞིན་དུ་ཡག་པོ་ཅིག་བྱས། ད་བརྩོན་འགྲུས་དེ་བྱས་ན། བྱས་པ་བྱུང་ན་འཚོ་བ་གསུམ་ཟད་པ་མ་གཏོགས་ཟེར། ད་འཚོ་བ་གསུམ་ཟེར་རྒྱུ་དེ་སྲོག་འཚོ་བའི་རྟེན་ཚེ་ཡི་འཕེན་པ་ཟད་པ་དང་སྔོན་བསགས་ཀྱི་ལས་ཀྱི་ལྷག་མ་ཟད་པ་བསོད་ནམས་ཀྱི་མཐུ་ཟད་པ་གསུམ་ལ་དེ་འཚོ་བ་གསུམ་ཟད་ཟེར་བརྗོད་པ་ཡིན་པ། འོ་དེ། དེ་ནས་ཕྱི་མ་བརྗོད་ཀྱི་མཇུག་དོན་ལེའུ་ནང་ལ་འཚོ་བའི་ཚེ་ལས་བསོད་ནམས་གསུམ་ཟད་པ་ནད་གྲོལ་ས་ཞིང་འབྱུང་བ་འགགས་པའི་ཕྱིར། དཔེར་ན་ནམ་གཞུག་ཆད་པའི་ཆར་པ་འདྲ་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་པ། འོ་ད་དེ་གསུམ་པོ་དེ་ལ་དེ་བསོད་ནམས་གསུམ་ཟེར་ཡིན་པ་རེད། འོ་ད་འཚོ་བའི་ཚེ་ལས་བསོད་ནམས་གསུམ་དེ་ཟད་སོང་ན་ད་བཅོས་ཐབས་མེད་པ་ཅིག་རེད། རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་དངོས་སུ་དེ་ན་ཕེབས་ཡོང་ན་ད་བཅོས་ཐབས་མེད་པ་དེ་འདྲ་པོ་ཅིག་རེད། དེ་ནས་གཞན་ཕལ་ཆེར་ལ་ཟེར་ཏེ་མང་ཆེ་བ་ལ་ཕན་ཐོགས་པ་མ་ཟད་ཟེར། འོ་དེ་ནི་གོང་དུ་བཤད་པ་ལྟ་བུ་དེ་གསང་སྨན་དེ་ཚོ་མ་འཁྲུལ་བ་གྱིས་བཏུས། དེ་དག་ཐམས་ཅད་བཏུ་བ་དེ་དུས་སུ་དེ་བཏུས། འོ་དེ་ནི་ལོ་མའི་དུས་སུ་བཏུ་དགོས་པ་དེ་ལོ་མ་གི་དེ་དུས་སུ་བཏུས། འབྲས་བུའི་སྨན་དེ་འབྲས་བུ་གི་དུས་སུ་བཏུས། རྩ་བའི་སྨན་དེ་དག་ཐམས་ཅད་དེ་རྩ་བའི་སྨན་གྱི་དུས་སུ་བཏུས། འོ་དེ་འདྲ་བཞིན་དེ་ནི་དུས་སུ་བཏུས། དེ་ནི་བཤལ་ནད་ཐམས་ཅད་དེའང་དེ་ནི་རང་རང་སོ་སོ་བཤལ་བའི་གནས་དེ་ལ་དེ་ནི་བསིལ་སྨན་ཐམས་ཅད་དེ་དེ་ནི་སྲིབ་ཀྱི་རིགས་ལ་བྱེད་པ་དང་། དྲོད་སྨན་ཐམས་ཅད་དེ་རྡུགས་ཀྱི་རིགས་ལ་བྱེད་པ་དེ་ལྟ་བུ་ཅིག་བཏུ། འོ་ད་ཐམས་ཅད་ལ་སྐྱེས་བུའི་ཡན་ལག་བདུན་དང་མཐུན་པ་ཅིག་བཏུ། དེ་འདྲ་ཅིག་བྱེད། སྨན་དེ་གསར་པ་དང་རྙིང་པ་ཐམས་ཅད་དེ་ལོ་དུས་དུ་བརྗེ། འོ་དེ་འདྲ་ཅིག་བྱེད་ཐུབ་ན་ནི་དེ་ནི་འཚོ་བ་གསུམ་ཟད་པ་མ་གཏོགས་ཕལ་ཆེ་བ་མང་ཆེ་ཆེ་ལ་ཕན་ཐོགས་པ་མ་ཟད་རང་གི་རྒྱུད་ལ་བསོད་ནམས་རླབས་ཆེན་བྱེད་པར་འགྱུར་བའི་འབད་རྩོལ་སྙིང་ནས་བྱེད་པ་གཅེས་སོ་ཟེར། ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ང་རང་ཚོ་རྗེས་འཇུག་ཚོ་ལ་ད་བསྐུལ་བ་ཡིན་པས། བསྐུལ་བ་ཡིན་པས། གཅེས་སོ་ཟེར་གྱི་དེ། གཅེས་སོ་ཟེར་གྱི་དེ། འབད་བརྩོན་སྙིང་ནས་བྱེད་པ་གཅེས་སོ་ཟེར། ད་འབད་བརྩོན་ཟེར་རྒྱུ་དེ་བསྒྲུབ་བྱའི་བྱ་བ་ལ་ལྷོད་གཡེང་དང་ལེ་ལོ་མེད་པའི་རིག་པ་བསྒྲིམས་ནས་བརྩོན་པ་བྱ་དགོས་པས་དེ་ལྟ་བུ་ཅིག་ལ་འབད་བརྩོན་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དེ་ཟླ་ཟེར་ལས་འབད་བརྩོན་ནི་བྱ་བ་ལ་བརྩོན་པའོ་ཞེས་གསུངས་འདུག་བ། འོ་དེ་ལྟ་བུ་ཅིག་ཡིན་པ་རེད། འོ་ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་སེམས་ནང་བཞག་དགོས་པ་དེ་གལ་ཆེན་པོ་ཅིག་རེད། འོ་ཐུགས་རྗེ་ཆེ། ད་སྐར་མ་10་ཙམ་ཅིག་ངལ་གསོ་དེ་བྱེད་རོགས་བྱེད།